ལྷན་རྒྱས་སྐུ་ཁམས་བཟང་། ང་ནི་སྤྱི་ཚོགས་ཚན་རིག་གི་རྒན་དབྱངས་མཚོ་ཡིན། ད་དེ་རིང་གི་ལེ་ཚན་འདིའི་ནང་ལ་ཡ་འཛིན་རིམ་དྲུག་པའི་ཨ་ནི་སྤྱི་ཚོགས་ཚན་རིག་གི་སློབ་ཚན་ད་ལྟ་རྒྱ་གར་གྱི་ལོ་རྒྱུས་ཀྱི་སློབ་ཚན་ནང་ལོགས་ནས་གནའ་བོའི་གྲོང་ཁྱེར་གྱི་སློབ་ཚན་དེ་མར་འཆད་ཁྲིད་ཞུ་གི་ཡིན། སོང་ཙང་ད་སློབ་ཚན་དེ་དངོས་སུ་འཆད་ཁྲིད་མ་ཞུས་གོང་ལ་ཡ་ཨ་ནི་གནའ་བོའི་གྲོང་ཁྱེར་ལབ་ནི་ཚིག་དེ་ལ་ཡ་མར་ཚིག་གནས་འདྲ་བོ་ཞུས་པ་ཡིན་ན། ཨ་ནི་གནའ་བོའི་ལབ་ནི་དོན་དག་ག་རེ་གོ་བ་ལབ་ན་དུས་ཡུན་རིང་པོའམ་ལོ་མང་པོ་འདས་པའི་གི་དུས་དེ་ལ་གནའ་བོའི་བྱས། གྲོང་ཁྱེར་ལབ་དུས་ད་ཅིག་ལས་རིགས་མང་པོ་ཅིག་འཛོམས་ས་རེད་བ། ཐོན་སྐྱེད་ཨ་ནི་འདྲ་འགྲུལ་བཞུད་བྱེད་ས་ནས་འདྲ་ཨ་ནི་གང་ཅིའི་ཐད་ནས་ཨ་ནི་འཛོམས་པོ་ཡོད་ས་གི་སྡེ་དེ་ལ་གྲོང་ཁྱེར་ཟེར་གོ། སོང་ཙང་ད་ད་ལྟའི་གི་སློབ་ཚན་དེ་ནང་ལ་གནའ་བོའི་གྲོང་ཁྱེར་ག་གི་སྐོར་ལ་སྦྱང་གི་རེད་ལབ་ན་ཧ་ར་པ་སྐོར་ལ་སྦྱང་གི་རེད་བ། ཨ་ནི་དེ་ཧ་ར་པན་སི་ཝི་ལའི་ཟེ་ཤན་ལབ་དུས་ཧ་ར་པ་གི་ཨ་ནི་དཔལ་ཡོན་ག་འདྲས་དར་ཡོད་མེད་དེའི་ཐོག་ལ་ཡ་ཨ་ནི་མར་སྦྱང་གི་ཡིན་ཞུ་ཡ་ཡིན། སློབ་ཚན་གྱི་དགོས་དམིགས། ད་སློབ་ཚན་གྱི་དགོས་དམིགས་ལབ་དུས་ཨ་ནི་སློབ་ཚན་ཅིག་སྦྱང་བའི་སྐབས་སུ་ལ། ཁྱེད་རང་གིས་སློབ་ཚན་འདི་སྦྱང་དགོས་དམིགས་ཡུལ་ག་རེ་ཡིན་པས་རེད་བ། སྦྱངས་ནས་ཁྱེད་རང་ག་རེ་ག་རེ་ཤེས་པ་བྱེད་ཀྱི་ཡིན་པས་ལབ་ཀྱི་ཡོད་རེད་བ། དེ་དེ་ད་སློབ་ཚན་འདི་གི་དགོས་དམིགས་གཙོ་བོ་ཆགས་བསྡད་ཡོད་རེད། སོང་ཙང་ང་ཚོས་ད་ལྟ་གནའ་བོའི་གྲོང་ཁྱེར་དེ་སྦྱང་བའི་སྐབས་སུ་ལ་ང་རང་ཚོ་གིས་ག་རེ་ཤེས་པ་བྱེད་ཀྱི་ཡིན་ལབ་ན་དང་པོ་དེ། གནའ་བོའི་གྲོང་ཁྱེར་གྱི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོས་ཤེས་པ་བྱེད་ཀྱི་ཡིན་ད་ཟེར་བ། ད་ག་ནང་བཞིན་གྱི་ཨ་ནི་གྲོང་ཁྱེར་དེ་གི་འཚོ་བ་སྐྱེལ་སྟངས་དང་རེད་བ། ཨ་ནི་ཟས་གཙོ་བོ་རེད་བ་ག་བ་ལ་བརྟེན་ནས་རག་ཡོད་མེད་དེའི་སྐོར་ལ་ཤེས་ཐབས་བྱེད་ཀྱི་ཡིན་ད། ད་ག་ནང་བཞིན་གྱི་ཨ་ནི་གནའ་བོའི་གྲོང་ཁྱེར་དེ་ཨ་ནི་ཕྱིས་སུ་ད་གནའ་ཤུལ་མ་གཏོགས་ལྷག་མེད་པ་དེ་འདྲའི་ཉམས་ཆག་ཕྱིན་པ་རེད། རྒྱུ་རྐྱེན་ག་རེ་ག་རེ་ལ་བརྟེན་ནས་ཨ་ནི་ཉམས་ཆག་ཕྱིན་ཤག་ག་རེ་བྱས་ནས་དེང་སང་ད་གནའ་བོའི་གྲོང་ཁྱེར་དེ་མཐོང་རྒྱུ་མེད་པ་ཅིག་ཆགས་ཤག་དེའི་སྐོར་ལ་ཡང་ཨ་ནི་ང་ཚོས་ཀྱི་སྙིང་བསྡུས་ཅིག་ཤེས་ཐབས་བྱེད་ཀྱི་ཡིན་ད་རེད་བ། སོང་ཙང་ད་ང་ཚོ་སློབ་ཚན་དེ་ཚར་བའི་རྗེས་ལ་ཨ་ནི་ང་ཚོས་དེ་ཚོ་ཅིག་ཤེས་ཐབས་བྱེད། ད་དེ་ཚོ་ཤེས་ཀྱི་ཡོད་ན་ཨ་ནི་ང་ཚོ་དགོས་དམིགས་འགྲུབ་ཀྱི་རེད། སོང་ཙང་ད་དེ་རིང་གི་བསླབ་གཞི་དེ་གི་ཨ་ནི་དགོས་དམིགས་དེ་ཚོ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ཐོག་མར་ང་རང་ཚོའི་གི་གནའ་བོའི་གྲོང་ཁྱེར་དེ་ག་བ་ལ་ཆགས་ཡོད་མེད། དེ་དེ་ཨ་ནི་ང་ཚོའི་རྒྱ་གར་གྱི་ཨ་ནི་རགས་བྲིས་བྱས་པའི་གི་ས་བཀྲའི་ངོས་ལ་ལྟ་གིན་ད་རེད་བ། ད་ད་ལྟ་རྒྱ་གར་གྱི་རགས་བྲིས་ཀྱི་ས་བཀྲ་འདི་ཨ་ནི་ང་རང་གི་རྣམ་པ་ཚོ་མགོ་ཡག་ག་ཚོས་ཆེད་དུ་ལ་འདུག་ཞིག་སྟོན་པ་ཡིན། མ་གཏོགས་ཡང་འདི་སློབ་དེབ་ནང་ལ་ཡོད་མ་རེད། སློབ་དེབ་ནང་ལ་ས་བཀྲ་ཡོད་པ་དེ་ས་བཀྲ་གཞན་ཞིག་རེད། ཨ་ནི་ད་ག་ནང་བཞིན་ད་རགས་བྲིས་བྱས་པའི་གི་ས་བཀྲའི་ངོས་ལ་བལྟས་པས་ན་ཨ་ནི་ད་ལྟ་གནའ་བོའི་གྲོང་ཁྱེར་དེ་ག་བ་ཆགས་ཡོད་རེད་ལབ་ན། སེང་གེ་ཁ་འབབ་ཀྱི་ཨ་ནི་ཉེ་འགྲམ་ལ་ཨ་ནི་དེ་ལ་ཆགས་འདུག་ཨ། སོང་ཙང་ད་འདི་ཨ་ནི་ཧ་ར་པ་སི་ཊི་རེད་བ། དེ་ལ་ཨ་ནི་ད་སྤྱིར་བཏང་ཧ་ར་པན་སི་ཝི་ལའི་ཟེ་ཤན་ལབ་ན་ཧ་ར་པ་གི་ད་དཔལ་ཡོན་དར་ས་དེ་དེ་ལ་ཆགས་བསྡད་ཡོད་རེད། ད་དེ་ཉེ་འཁོར་ལ་ཧ་ར་པ་གཅིག་པོ་མ་རེད། ཨ་ནི་སེང་གེ་ཁ་འབབ་ཀྱི་ཉེ་འཁོར་ལ་རྒྱལ་ས་གཞན་པ་ཡང་མང་པོ་ཅིག་ཆགས་ཡོད་རེད། ད་ལྟ་འདི་མོ་ཧེན་ཇོ་ད་རོ་གི་གྲོང་ཁྱེར་བྱས། ད་ག་ནང་བཞིན་ཀ་རན་ཅི་ལ་སོགས་པ་ཡི་ད་འདི་གཡས་གཡོན་ལ་གྲོང་ཁྱེར་མང་པོ་ཞིག་ཡོད་པའི་ནང་ལོགས་ནས་གྲོང་ཁྱེར་ད་ལྟ་ཧ་ར་པ་དེ་ཨ་ནི་གྲོང་ཁྱེར་ཆེ་གྲས་ཤིག་ཡིན་པ་ཅིག་དང་དམིགས་བསལ་གྱི་ཡར་ཐོན་ཅིག་གི་གྲོང་ཁྱེར་ཞིག་རེད་བ། ཡིན་ཙང་ད་འདི་ཨ་ནི་གྲོང་ཁྱེར་འདི་ལ་ཡང་ཨ་ནི་གནའ་བོའི་གྲོང་ཁྱེར་ཟེར་ལབ་ནས་ད་ད་ལྟ་ང་ཚོའི་སྐབས་སུ་བབས་པའི་ཧ་ར་པ་གི་གྲོང་ཁྱེར་འདི་སྐོར་ལ་སྦྱང་ཡ་རེད་ཞུ་ཡ་ཡིན། ད་འདི་ག་རེ་ལབ་ན་རྒྱ་གར་གྱི་གནའ་བོའི་གྲོང་ཁྱེར་རྣམས་ཆགས་སའི་གི་ད་རགས་བྲིས་ཀྱི་ས་བཀྲ་ཙམ་ཞིག་ཡིན་ཞུ་ཡ་ཡིན། ད་འདི་འདི་ག་རེ་རེད་ལབ་ན་འདི་དཔེ་རིས་འདི་ལ་གཟིགས་ན་ད་འདི་འདི་ད་གནའ་བོའི་གྲོང་ཁྱེར་གྱི་མཁར་དང་ཕོ་བྲང་དེ་ཚོ་གི་ད་པར་རྙིང་པ་ཞིག་རེད། ཨ་ནི་ད་འདི་གནའ་བོའི་གྲོང་ཁྱེར་གྱི་ལོ་རྒྱུས་ཅིག་ཡོད་རེད་བ། ད་འདིའི་སྐོར་ལ་མར་བཤད་པ་ཡིན་ན་སྤྱིར་ལོ་རྒྱུས་སྨྲ་བ་རྣམ་པ་ཚོ་རེད། གནའ་རྫས་ཨ་ནི་རྟོག་ཞིབ་པ་ཚོ་རེད། ད་ག་ནང་བཞིན་མཁས་པ་མང་པོ་ཞིག་གིས་འདིའི་ཐོག་ལ་ཡ་ད་སློབ་སྦྱོང་བྱས། བྱས་ནས་ཨ་ནི་ཁོ་རང་ཚོ་གིས་སོ་སོ་སོ་གི་ད་ས་དཔྱད་བྱས་པའི་སྐབས་སུ་ལའང་གྲུབ་ཆ་ལ་གཞི་བཞག་བྱས་ད་ལོ་རྒྱུས་བཤད་དུས་ཙམ་པ་བཤད་སྟངས་དེ་རེད། ད་ག་ནང་བཞིན་ཁུངས་དང་ལུང་དེ་བཤད་སྟངས་ད་དེ་རེད། མ་འདྲ་མ་འདྲ་ཡོང་གི་འདུག་རེད་བ། སོང་ཙང་ད་ད་ལྟའི་ངས་མར་གནའ་བོའི་གྲོང་ཁྱེར་སྐོར་ཞུ་ཡ་མང་ཆེ་ཅིག་ཨ་ནི་གཙོ་བོ་སློབ་དེབ་ལ་གཞི་བཞག་ནས་མར་བཤད་ཀྱི་ཡིན་ཞུ་ཡ་ཡིན། སོང་ཙང་ད་གནའ་བོའི་གྲོང་ཁྱེར་གྱི་འདི་དེ་ཨ་ནི་དེའི་ཐོག་ལ་ཡ་ད་ལོ་ངོ་80ཙམ་སྔོན་དུ་གནའ་རྫས་རྟོག་ཞིབ་པ་ཚོས་ཀྱིས་ཨ་ནི་ས་ཆ་དེ་ལ་ཕར་ཕྱིན་བྱས་རེད་བ། ཨ་ནི་ཁོ་རང་ཚོས་ས་དཔྱད་བྱེད་པའི་སྐབས་སུ་ས་ཆ་དེ་བརྟག་དཔྱད་བྱེད་པའི་སྐབས་སུ་ལ་ཨ་ནི་གྲོང་ཁྱེར་དེ་ཁོ་རང་ཚོ་ག་རེ་འདྲ་བོ་ཞིག་ཡིན་པ་ཧ་གོ་འདུག་ལབ་ན། ཨ་ནི་གྲོང་ཁྱེར་འདི་ལོ་ངོ་4700ལྷག་གི་ལོ་རྒྱུས་ལྡན་པའི་གི་གྲོང་ཁྱེར་ཞིག་ཡིན་པ་ཧ་གོ་གི་འདུག་རེད་བ། ད་ག་ནང་བཞིན་གྱི་གྲོང་ཁྱེར་འདི་ཨ་ནི་ལོ་དེ་གམ་ཙམ་ཡིན་པ་ཙམ་མ་ཚད་ཨ་ནི་གྲོང་ཁྱེར་འདི་སྐམ་ས་ཆེན་པོའི་ཆགས་པའི་གི་གྲོང་ཁྱེར་ཡང་རྙིང་གྲས་ཤིག་ཡིན་པ་རེད་བ། དཔེ་གྲོང་ཁྱེར་རྙིང་པ་གི་གྲས་ཤིག་ཡིན་པ་རེད་བ། གྲོང་ཁྱེར་རྙིང་པ་ཞིག་ཡིན་པ་དེ་ད་ཁོ་རང་ཚོ་ལ་འདི་གྲོང་ཁྱེར་དེ་ཁོ་རང་ཚོ་ལ་ད་གསར་རྙེད་བྱུང་བ་རེད། རེད་བ། སོང་ཙང་འདིའི་ནང་ལ་ད་ད་ལྟ་པར་ནང་ལ་བལྟས་པ་དེ་ད་སྔོན་མ་ད་གནའ་བོའི་གྲོང་ཁྱེར་གྱི་ད་ཆགས་སྟངས་རེད། གནའ་བོའི་གྲོང་ཁྱེར་གྱི་རེད་བ། མཁར་དང་ཁང་པ་དེ་ཚོ་ག་འདྲ་ཡོད་མེད་དེ་གི་ད་དཔེ་རིས་དེ་རེད། སོང་ཙང་དེ་གི་ལོ་རྒྱུས་དེ་ད་གོང་དུ་ཞུས་པ་ནང་བཞིན་གྱི་བཤད་སྟངས་རེད། དེ་ཟླ་ཚེས་དེ་ཚོ་དེ་མཁས་པ་སོ་སོའི་གི་ཨ་ནི་བསྒྲུབ་བྱ་ལ་གཞི་བཞག་གི་བཞག་གི་བྱས་བྱས་ཨ་ནི་ཁོ་རང་ཚོ་ཡང་བཤད་སྟངས་རེད། ལུང་དྲངས་སྟངས་རེད། ཟླ་ཚེས་རེད། དེ་ཚོ་རིགས་དེ་ཕྲན་བུ་ཕྲན་བུ་མ་འདྲ་མ་འདྲ་ཡོང་གི་འདུག་ཞུ་ཡ་ཡིན། འོ་ད། གནའ་བོའི་གྲོང་ཁྱེར་གྱི་ཁང་ཁྱིམ་དང་མཁར་རྫོང་གི་བཀོད་དབྱིབས་ག་འདྲ་ཡོད་མེད་ཅིག་རེད་བ། དེའི་ཐོག་ལ་མར་འགྲེལ་བཤད་ཞུ་གི་ཡིན་ད་རེད་བ། ཁང་ཁྱིམ་ལབ་དུས། གནའ་བོའི་གྲོང་ཁྱེར་ནང་ཡོད་པའི་ཁང་པ་སོ་སོའི་གི་ཁྱིམ་གྱི་ཨ་ནི་བཟོ་ལྟ། ད་ག་ནང་བཞིན་མཁར་དང་རྫོང་ལབ་དུས་ད་ཕོ་བྲང་རེད། རེད་བ། ཕ་གིའི་འགོ་ཁྲིད་མཁན་རྣམས་ཀྱི་བཞུགས་ས་ཡོད་རེད་བ། དེ་ལ་ཨ་ནི་མཁར་ཡང་ལབ་ཀྱི་རེད། ཨ་ནི། སོང་ཙང་ད་དེ་ཚོའི་གི་བཞུགས་ས་བྱས། དེ་ཚོའི་གི་ཨ་ནི་བཞུགས་ས་དེ་ཚོ་བཀོད་དབྱིབས་ལབ་དུས་བཟོ་ལྟ་ག་འདྲ་ཡོད་མེད། རྒྱུ་ཆ་ག་འདྲ་ཡིན་མེད་རེད་བ། དེའི་གི་སྐོར་ལ་མར་ཞུས་པ་ཡིན་ན། གནའ་བོའི་གྲོང་ཁྱེར་གྱི་ཁང་པ་ཕལ་མོ་ཆེ་དེ་ག་རེ་གིས་བཟོས་ཀྱི་ཡོད་རེད་ལབ་ན། ཨ་ནི་སོ་ཕག་གིས་བཟོས་ཀྱི་ཡོད་རེད་འདུག་སོ་ཕག་ལབ་དུས་ད་ལྟ་ས་ཕག་དེ་མེ་ལ་བསྲེགས་ཚར་སོང་ན་སོ་ཕག་ལབ་ཀྱི་རེད་བ། སོང་ཙང་དེ་འདྲའི་གི་སོ་ཕག་གིས་བཟོས་པའི་གི་ཁང་པ་ཤ་སྟག་ཞིག་བྱས། ཨ་ནི་སོ་ཕག་དེ་ཡང་ག་འདྲ་ཡོད་ལབ་ན། དཔངས་དེ་རེད་བ། དཔངས་མཐོ་པོ། རྒྱུ་ཆ་ལེགས་པོ། དཔངས་ལབ་དུས་དེ་གི་མཐོ་ཚད་དེ་ཡང་མཐོ་པོ་ཡོད་པ། རེད་བ། ཨ་ནི་རྒྱུ་ཆ་དེ་ལེགས་པོ། མཁྲེགས་པོ། རེད་བ། ད་ག་ནང་བཞིན་གྱི་དེ་གི་ཞེང་དང་ད་འཕྲེད་དེ་ཚོ་དཔེ་ཚད་གཞི་རན་པོ་ཡོད་པ། རེད་བ། དེ་འདྲའི་གི་ཨ་ནི་སོ་ཕག་དཔེ་མི་སྲིད་པའི་སྤུས་ཚད་ལེགས་པོ་ཞིག་གིས་བཟོས་བཞག་པའི་གི་ཁང་ཁྱིམ་བྱས། རེད་བ། ད་ག་ནང་བཞིན་གྱི་བཟོས་བཞག་པའི་གི་ད་མཁར་རྫོང་རེད། ཁང་ཁྱིམ་དེ་ཚོ་དཔེ་མི་སྲིད་པའི་བཀོད་དབྱིབས་མཛེས་པོ། བརྟན་པོ། ཨ་ནི་མཁྲེགས་པོ་ཡོད་པ་རེད་བ། ཨ་ནི་ཁང་ཁྱིམ་སོ་སོའི་གི་གཡས་གཡོན་ལ་སྲང་ལམ་ཡོད་པ། ད་ག་ནང་བཞིན་བཙོག་ཆུ་དེ་ཚོ་འགྲོ་སའི་གི་ཡུར་བ་ཡོད་པ། དེ་འདྲའི་གི་ད་མཐུན་རྐྱེན་འཛོམས་པོ། ད་ག་ནང་བཞིན་གྱི་ཨ་ནི་ཁྱིམ་ཚང་སོ་སོ་འགྲོ་བཞིན་ན་སོ་སོ་ལ་ཡ། ཁྱིམ་ཚང་སོ་སོ་སོ་ལ་ཨ་ནི་གསང་སྤྱོད་ཡོད་པ་གང་ཞིག་ལ་གསང་སྤྱོད་དེ་ཡང་ཨ་ནི་གཅིག་གི་ཕྱི་ལུགས་པའི་གསང་སྤྱོད་ནང་བཞིན་གྱི་མཐུན་རྐྱེན་ཡོད་པ། གཅིག་ཞོ་གཅིག་ནས་མནན་བཞག་ན་ཁོ་རང་ཆུ་དེ་མར་བཙོག་ཆུ་རིགས་དེ་མར་འགྲོ་ཡ་གི་དེ་འདྲའི་གི་མཐུན་རྐྱེན་འཛོམས་པོ་ཡོད་པ། སོང་ཙང་ད་དེ་འདྲའི་གི་ཨ་ནི་ཡར་ཐོན་ཅན་གྱི་རེད་བ། གྲོང་ཁྱེར་གྱི་རྣམ་པ་ཡོད་མཁན་གྱི་དེ་འདྲའི་གི་ད་ཁང་ཁྱིམ་དང་རེད། མཁར་རྫོང་དེ་ཚོ་གི་བཀོད་དབྱིབས་དེ་འདྲ་ཞིག་འདུག་རེད་བ། ད་དེ་ང་ཚོ་གི་དཔེ་རིས་འདི་ད་ལྟ་གནའ་བོའི་གྲོང་ཁྱེར་གྱི་དེ་དང་འབྲེལ་བའི་གི་འགུལ་བརྙན་གྱི་ཨེ་འདྲས། དེང་སང་བརྙན་མང་པོ་བཟོས་འདུག་བ། འགུལ་བརྙན་གྱི་ད་བརྙན་ཐུང་རིགས་དེ་ནས་ཚུར་ལེན་པ་ཡིན། ད་ཁོང་ཚོ་རྒྱང་རིང་པོ་ནས་གཅིག་བལྟས་པ་ཡིན་ན། གཅིག་ཁང་པ་དེ་ཚོ་ཚང་མ་ལ་བར་ཐག་ཡོད་པ། གྲལ་འགྲིག་པོ་ཡོད་པ། བཟོ་དབྱིབས་ཡང་འདྲ་བོ་འདྲ་བོ་ཡོད་པ་དེ་འདྲས་ཀྱི་བཟོས་བཞག་པ་བྱས། ཨ་ནི་ད་ལྟ་གཙོ་བོ་ད་རྒྱལ་ས་གི་དབུས་དེ་ལ་རེད་བ། ཨ་ནི་ཁོ་རང་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་ཡང་གཟུགས་པོ་བཀྲུ་ས་དེ་འདྲས་ཀྱི་ཨ་ནི་རྫིང་བུ་ཆེན་པོ་ཞིག་ཡོད་པ། ད་རྫིང་བུ་དེ་ཡང་ག་འདྲས་ཤིག་འདུག་ལབ་ན། ཨ་ནི་རྫིང་བུ་དེ་གི་མར་གཏིང་རིང་ཚད་རེད། ཞེང་དང་དེ་ཚོ་ཚང་མ་གི་ཚད་གཞི་རན་པོ་ཡོད་པ། ཨ་ནི་དེའི་ཞོར་ཚང་མ་ལ་ཡང་གཟུགས་པོ་བཀྲུ་བའི་སྐབས་སུ་ལ་ཨ་ནི་དེ་གོས་བརྗེ་ས་གི་ཨ་ནི་ཁང་པ་དེ་འདྲའི་མཐུན་རྐྱེན་ཡོད་པ་རེད་བ། ད་ད་ལྟའི་འདི་ནང་ལ་ཨ་ནི་རྫིང་བུ་འདི་ནང་གི་གཟུགས་པོ་བཀྲུ་ཡ་དེ་རྒྱུན་ལྡན་གཟུགས་པོ་བཀྲུ་ཡ་དེ་མ་རེད། དེ་ནི་གཙོ་བོ་ཁོ་རང་ཚོ་ཆོས་ཕྱོགས་དང་འབྲེལ་བའི་གི་རྒྱ་གར་འགྲོ་བྱས་ན་ད་རྒྱ་གར་གྱི་ཆོས་ཕྱོགས་དང་འབྲེལ་བའི་གི་ཆུ་ནང་ལོགས་ལའང་ཁོ་རང་ཚོ་གི་གཟུགས་པོ་མར་ད་སྡིག་སྒྲིབ་དེ་ཚོ་དག་ཆེད་དང་། ད་ག་ནང་བཞིན་གྱི་དེ་ཡང་སོ་སོ་གི་དད་པ་གི་ལམ་ནས་སོ་སོ་གི་ཡང་ཆོས་ཕྱོགས་ཀྱི་ལམ་ནས་དེ་འདྲའི་གི་ད་གཟུགས་པོ་བཀྲུ་ཡ་གི་ལུགས་སྲོལ་ཞིག་འདུག་བ། ད་དེ་འདྲའི་བྱེད་ས་གི་རྫིང་བུ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ཡང་ཨ་ནི་དཔེ་མཐུན་རྐྱེན་འཛོམས་པོ་ཡོད་པ་རེད་བ། ད་ག་ནང་བཞིན་གྱི་ད་དེ་འདྲའི་གི་གྲོང་ཁྱེར་ཆེན་པོ་འདི་གི་ཨ་ནི་བཙོག་ཆུ་ཡོང་གི་རེད་བ། ད་གོས་རེད། སྣོད་ཆས་རེད། ད་ག་ནང་བཞིན་གྱི་གཟུགས་པོ་བཀྲུ་བ་གི་རེད། གསང་སྤྱོད་ཀྱི་རེད། དེ་འདྲའི་གི་བཙོག་ཆུ་གི་ཆུ་རིགས་དེ་ཚོ་གི་མར་འགྲོ་ས་གི་ཨ་ནི་ཡུར་བ། ཆུ་གི་ཡུར་བ། གྲོང་ཁྱེར་དེ་ལ་ར་ཆུ་ཡུར་དཔེ་ཆུ་འགྲོ་ཡར་མར་འགྲོ་ས་གི་ཆུ་འགྲོ་གི་ཡུར་བ་དཔེ་མི་སྲིད་པའི་ཨ་ནི་མཐུན་རྐྱེན་འཛོམས་པོ་དང་ཨ་ནི་དེ་འདྲའི་གི་ད་ཡར་ཐོན་ཅན་གྱི་གྲོང་ཁྱེར། གྲོང་ཁྱེར་རྙིང་གྲས་ཤིག་ཡིན་པ་གང་ཞིག་ལ་དེ་ནང་གི་ཡོད་པའི་གི་ཁང་ཁྱིམ་རེད། མཁར་རྫོང་རེད། ད་ག་ནང་བཞིན་མཐུན་རྐྱེན་ཚང་མ་ཡར་ཐོན་གྱི་རྣམ་པ་ཅན་གྱི་གྲོང་ཁྱེར་དེ་འདྲའི་ཞིག་རེད་འདུག་ཞུ་ཡ་ཡིན། འོ་ད་རྣམ་པ་ཚོ་གི་དཔེ་རིས་དེ་ལ་གཟིགས་གནང་དང་། དཔེ་རིས་དེ་ལྟ་བ་ཙམ་གྱིས་ག་རེ་འདྲ་བོ་འདུག་འོ་འདི་ཚང་མ་ག་རེ་ལབ་ན་གནའ་བོའི་གྲོང་ཁྱེར་གྱི་གནའ་ཤུལ་རེད། ཧ་ར་པའི་གནའ་ཤུལ་ལབ་འདུག་ཨ། ད་གནའ་ཤུལ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་ཁོ་རང་ཚོ་གི་ད་ལྟ་གནའ་ཤུལ་ལ་བེད་སྤྱོད་བཏང་ཡ་དེ་ག་རེ་ལབ་ཀྱི་འདུག་གནའ་རྫས་རྟོག་ཞིབ་པ་ཚོས་ཁང་པ་དང་མཁར་རྫོང་གི་བཟོ་དབྱིབས་གཅིག་པའི་གནས་དང་། ཨ་ནི་དངོས་རྫས་གསར་དུ་རྙེད་པ་དག་ལ་ཧ་ར་པའི་གནའ་ཤུལ་ཞེས་འབོད་ཀྱི་ཡོད། རེད་པ། སྐབས་དེ་དུས་ཀྱི་ད་སྔས་མ་གནའ་བོའི་གྲོང་ཁྱེར་ཡོད་པའི་སྐབས་སུ་ལ་ཁོ་རང་ཚོ་ཅ་ལག་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་བརྗོད་ར། དེ་ཚོ་ད་ཕྱིས་སུ་ཕ་གི་ཕ་ས་དཔྱད་ བྱེད་པའི་སྐབས་སུ་ཕར་ད་ལྟ་གནའ་རྫས་རྟོག་ཞིབ་པ་ཁོ་རང་ཚོ་དངོས་སུ་ས་ཆ་དེ་ལ་བཅར་དུས་ཨ་ནི་ཅ་ལག་དེ་ཚོ་རྙེད་རེད་བ། ད་དེ་ཚོའི་ཅ་ལག་དེ་ག་རེ་ཆགས་ཀྱི་ལབ་ན་གནའ་བོའི་གྲོང་ཁྱེར་གྱི་གནའ་ཤུལ་ལབ་དུས་ད་ཕ་གིའི་ཤུལ་ལྷག་མ་ཅིག་ཡོད་རེད་བ། ད་དེ་ཚོ་རེད། དཔེར་ན། དེ་ལ་ཟངས་ཀྱི་སྡེར་མ་འདུག་ཨ་ནི་རྫ་མ་གི་རིགས་ཡོད་པ་རེད་བ། ཨ་ནི་ད་ག་ནང་བཞིན་གྱི་གསེར་རེད། ཟངས་ལྕགས་དེ་ཚོ་སྒང་ལ་ཡ་ཨ་ནི་ཐམ་ཀ་རེད། ཡི་གེ་འདྲ་མི་འདྲ་བཀོད་ཡོད་པ་རེད་བ། ད་ག་ནང་བཞིན་གྱི་གོ་མཚོན་རེད་ན་གོ་མཚོན་གྱི་རིགས་དཔེར་ན་གྲིའི་རིགས་རེད་བ། དེ་འདྲས་ཡོད་པ། ད་དེ་ཚོ་རིགས་དེ་དེང་སང་ག་པར་ཡོད་ལབ་ན་ཁོ་རང་ཚོ་ཕ་གི་ལ་འགྲེམས་སྟོན་ཁང་ལ་ཨ་ནི་ཧ་ར་པ་གི་འགྲེམས་སྟོན་ཁང་ལ་ཕྱིན་པ་ཡིན་ན་དེ་ཚོ་མཐོང་རྒྱུ་ཡོད་པ་ཞིག་རེད་འདུག་བ། སོང་ཙང་དེ་མཐོང་རྒྱུ་ཡོད་པ་དེ་སུས་ཀྱིས་ཨ་ནི་རག་པ་བྱས་འདུག་ལབ་ན་ཨ་ནི་ད་ལྟ་གནའ་རྫས་རྟོག་ཞིབ་པ་ཁོ་རང་ཚོ་གིས་ས་དཔྱད་བྱས་ནས་དེ་ནས་རྙེད་པ་ཅིག་རེད་འདུག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་ས་དཔྱད་ད་ལྟ་རྟོག་ཞིབ་བྱེད་མཁན་ཅིག་ཡོད་རེད་བ། ཁོ་རང་ཚོ་གིས་ཨ་ནི་མོ་ཧན་ཇོ་དཱ་རོ་ཡོད་ས་ནས་ཡང་རྙེད་པའི་གི་མི་སྣ་གལ་ཆེན་ཞིག་གི་ཨ་ནི་དེ་རྡོ་སྐུ་ཡང་འདུག་སེ་རྙེད་འདུག་རེད་བ། དེ་ལབ་དུས་དེ་གིས་ག་རེ་མཚོན་གྱི་འདུག་ལབ་ན་རྡོ་སྐུ་དེ་ཁོ་ཐོག་ནས་མི་དེ་ཚོ་གོས་གོན་སྟངས་ག་འདྲས་ཤིག་མེད་རེད་བ། མི་ཡང་ཁོ་རང་ཚོ་གི་རྣམ་པ་བྱེད་ཕྱོགས་ག་འདྲས་ཤིག་ཡོད་མེད་དེ་ཡང་འདི་ནས་ཡང་མངོན་ཐུབ་ཀྱི་རེད་བ། ཨོ་ད་གནའ་བོའི་གྲོང་ཁྱེར་གྱི་འཚོ་བ་ག་འདྲས་སྐྱེལ་གྱི་ཡོད་མེད་རེད་བ། དེ་ཨ་ནི་མར་འཛིན་སྐྱོང་སུས་གནང་གི་ཡོད་མེད། དེའི་སྐོར་མར་འདུག་སེ་བྱས་ཞུ་གིན་ད་རེད་བ། གྲོང་ཁྱེར་དེའི་ནང་གི་གཙོ་གནད་ཆེ་བའི་མི་སྣ་ནི་གྲོང་ཁྱེར་འཛུགས་སྐྲུན་གྱི་འཆར་འགོད་མཁན་ཚོ་ཡིན། ཁོང་ཚོ་མང་ཆེ་བ་ནི་ཡུལ་གྱི་འགོ་ཁྲིད་ཡིན། རེད་བ། དེ་ལབ་དུས་ད་གྲོང་ཁྱེར་དེ་གི་མར་འཛིན་སྐྱོང་བྱེད་མཁན་དང་ཨ་ནི་མར་འགོ་ཁྲིད་མཁན་དེ་སུ་ཆགས་འགྲོ་གི་འདུག་ཨོ་གྲོང་ཁྱེར་དེའི་ནང་ཡོད་པའི་གི་འཆར་འགོད་མཁན་མང་ཆེ་བ་ཞིག་ཨ་ནི་ཡུལ་དེ་གི་འགོ་ཁྲིད་ཆགས་འགྲོ་གི་རེད། ད་འཆར་འགོད་མཁན་དེ་ཚོ་སུ་རེད་ལབ་ན་ཨ་ནི་ཡུལ་དེ་གི་གྲོང་ཁྱེར་དེ་ལ་ཡ་འཛུགས་སྐྲུན་བྱེད་མཁན། ད་འཛུགས་སྐྲུན་ལབ་ན་ག་རེ་ལབ་ན་ཨ་ནི་ཅ་ལག་ཡིན་ནའི་འདྲ་ཁང་པ་ཡིན་ནའི་འདྲ་རེད་བ། ཨ་ནི་དེ་ཚོ་གསར་བཟོ་བྱེད་མཁན་གསར་པ་བཟོ་མཁན་དེ་ལ་ལབ་ཡོད་རེད་བ། འཛུགས་སྐྲུན་ད་གསར་དུ་བཟོས་པ་ར་གསར་པ་བཟོས་པ་དེ་ལ་བྱས། ད་འཛུགས་སྐྲུན་གྱི་ཨ་ནི་དེ་འདྲའི་ཅིག་གསར་དུ་བཟོས་པའི་སྐབས་སུ་ལ་ཨ་ནི་འཆར་འགོད་པ་ལབ་དུས་འཆར་གཞི་སྟོན་མཁན་རེད་བ། ད་ང་ཚོས་ཀྱི་ཁང་པ་ཅིག་བཟོ་དགོས་ན་ཁང་པ་དེ་ཨ་ནི་ག་འདྲ་བཟོ་ལྟ་ག་འདྲ་བཟོ་གི་རེད་བ། མི་ག་ཚོད་ཤོང་པ་ཅིག་བཟོ་གི་ཡིན་པས། ཐོག་རྩ་དེ་ཨ་ནི་ང་ཚོ་མཐོ་ལོས་བཟོ་གི་ཡིན་པས་ག་འདྲ་ཅིག་ཡིན་པས་ལབ་ནི་དེ་ཐོག་ལ་འཆར་འགོད་ཡག་པོ་བྱེད་ཐུབ་མཁན་གྱི་རེད་བ། ཨ་ནི་སྒྱུ་རྩལ་ཡག་པོ་ཡོད་མཁན་ད་དེ་ཚོ་ལ་འཆར་འགོད་མཁན་ལབ་ཀྱི་རེད་བ། ད་དེ་ཚོ་མང་ཆེ་བ་ཅིག་ཨ་ནི་ཡུལ་གྱི་ག་རེ་ཆགས་འགྲོ་གི་འདུག་འགོ་ཁྲིད་ཆགས་འགྲོ་གི་རེད་བ། ད་ནང་བཞིན་ཡུལ་གྱི་འགོ་ཁྲིད་དེ་ཚོ་ཁོ་རང་ཚོ་ལ་ཡ་ཁྱད་ཆོས་ཅིག་ག་རེ་འདུག་ལབ་ན་ཁོ་རང་ཚོ་དམིགས་བསལ་གྱི་གསེར་དངུལ་བྱས་ད་ནོར་བུ་རིན་ཆེན་གྱི་ཅ་ལག་དེ་ཚོ་ལ་དཔེ་མི་སྲིད་ཀྱི་དགའ་པོ་འདུག་ཨོ་ད་ད་ལྟ་གོང་དུ་ཨ་ནི་ངེད་ཀྱིས་ད་ལྟ་ཞུས་སོང་བ། འགོ་ཁྲིད་མཁན་མང་ཆེ་ག་རེ་ལ་དགའ་བོ་ཡོད་ལབ་སོང་། ཨོ་ལྕགས་གསེར་ལྕགས་དངུལ་རིན་ཆེན་གྱི་ཨ་ནི་ནོར་བུ་རིགས་ལ་དགའ་པོ་ཡོད་རེད་ཞུས་སོང་བ། དེ་དགའ་པོ་ཡོད་ཙང་ཨ་ནི་ཁོ་རང་ཚོ་གི་ལས་ཀ་ག་རེ་བྱེད་པ་ལབ་ན། མངའ་འབངས་རྣམས་ས་ཆ་འདྲ་མིན་ལ་བརྫངས་ཏེ་ལྕགས་རིགས་དང་རིན་པོ་ཆེའི་རྡོ་སོགས་མཁོ་སྒྲུབ་བྱེད་པར་མངགས་པ་བྱས། རེད་བ། ད་མངགས་པ་དང་བརྫངས་པ་དེ་ཚོ་ཚང་མ་བཏང་བའི་དོན་དག་རེད། དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཞིག་རེད་བ། སོང་ཙང་ཨ་ནི་ཁོ་རང་ཚོ་གི་མངའ་འོག་ལ་ལས་ཀ་བྱེད་མཁན་ཡོད་རེད་བ། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ཁོ་རང་ཚོ་གི་གཡས་གཡོན་ད་དམིགས་བསལ་གྱི་ད་ལྟ་གནའ་བོའི་གྲོང་ཁྱེར་གྱི་གཡས་གཡོན་དེ་བ་ལ་ཨ་ནི་ལྕགས་ཀྱི་རིགས་བྱས། རྡོ་རྩ་ཆེན་པོ་རེད་བ། དེ་འདྲའི་རིགས་དེ་ཕ་གི་ལ་དཔེ་མཐུན་རྐྱེན་འཛོམས་པོ་ཡོད་ས་རེད། སོང་ཙང་དམིགས་བསལ་གྱི་དུས་ཚོད་འདྲ་བོ་ཅིག་མ་སོང་ནས་ཨ་ནི་ང་ཚོ་དུས་གཅིག་ལ་རྡོ་ཡི་དུས་རབས་ལབ་ཆོག་ར། ད་ནང་བཞིན་ད་ལྟའི་དུས་འདྲ་བོ་བྱས་ན་ལི་གི་དུས་རབས་འདྲ་བོ་ཅིག་ད་Bronze Age་ལབ་ཆོག་ར། ཁོ་རང་ཚོ་སྐབས་སུ་ལ་འོ་དེ་གི་དུས་རབས་འདྲ་བོ་ཆགས་བསྡད་འདུག་བ། སོང་ཙང་ད་དེ་གཡས་གཡོན་ལ་ཨ་ནི་ལྕགས་ཀྱི་རིགས་འདྲ་མི་འདྲ་ཡོད་རེད། ད་ལི་ཡོད་རེད། ཟངས་ཡོད་རེད། གསེར་རེད་བ། ཨ་ནི་དངུལ་ལ་སོགས་པ་གི་ད་ལྕགས་རིགས་འདྲ་མི་འདྲ་ཡོད་རེད། ད་ག་ནང་བཞིན་གྱི་རྡོ་རྩ་ཆེན་པོ་རིགས་བྱས། དེ་འདྲའི་རིགས་དེ་ཁོང་ཚོས་ཀྱིས་མང་པོ་ཅིག་མཁོ་སྒྲུབ་བྱས་བཅུག་རེད་བ། མཁོ་སྒྲུབ་བྱས། ཨ་ནི་མཁོ་སྒྲུབ་ཚུར་བྱས་ཚར་བའི་གི་ཅ་ལག་དེ་ཚོ་ཨ་ནི་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འོ་ད་ཁོང་ཚོ་གིས་མཁོ་སྒྲུབ་བྱས་པའི་གི་ཅ་དངོས་ཅིག་ཡོད་རེད་བ། ད་དེ་གིས་ཨ་ནི་ག་རེ་བཟོ་གི་འདུག་རེད་བ། རྣམ་པ་ཚོ་གིས་དཔེ་རིས་ལ་ལྟ་བ་ཙམ་གྱིས་ལམ་སང་ཧ་གོ་གི་འདུག་བ། དཔེ་རིས་དང་པོ་དང་གཉིས་པ་དེ་ལ་གཟིགས་གནང་དང་རེད་བ། གསེར་དངུལ་གྱི་སྟེང་ཡིག་རིགས་སྣ་ཚོགས་བརྐོས་ནས་ཐམ་ཀ་དང་རྒྱན་ཆ་སོགས་བཟོ་གི་ཡོད་རེད་བ། ད་ཁོང་ཚོས་ད་གིན་འབངས་མི་སེར་རྣམས་ལ་ཡ་ཨ་ནི་རིན་པོ་ཆེ་གི་རྡོ་རེད། ད་ག་ནང་བཞིན་གྱི་ལྕགས་རིགས་མང་པོ་ཞིག་འདུག་སེ་མཁོ་སྒྲུབ་བྱས་ལ་ཁོང་ཚོས་བརྫངས་འདུག་སེ་བཏང་གི་ཡོད་རེད་བ། དེ་འདྲའི་རག་ཚར་རྒྱུ་དཔེར་ན་གསེར་ཡིན་ནའི་འདྲ། དངུལ་ཡིན་ནའི་འདྲ། ཟངས་ལི་ག་རེ་ཡིན་ནའི་ཁོང་ཚོ་རག་རྒྱུ་འདི་ཨ་ནི་ག་རེ་བཟོ་ཡ་ལ་བེད་སྤྱོད་བྱེད་དགོས་རེད་ཟེར་ལབ་ན། དང་པོ་དེ་ལ་ཡ་ཨ་ནི་ཁོང་ཚོས་རྒྱན་ཆ། ད་སྐབས་དེ་དུས་གནའ་བོའི་གྲོང་ཁྱེར་གྱི་དུས་སྐབས་སུ་ལ་རེད་བ། ཕོ་མོ་གཉིས་ཆ་བུ་ཡིན་ནའི་འདྲ་བུ་མོ་སྐྱེས་པ་དང་ཕོ་མོ་གཉིས་ཆར་ཡ་ག་རེ་བྱེད་ཡ་དགའ་བོ་འདུག་ལབ་ན། རྒྱན་ཆ་རིགས་འདྲ་མིན་བཏགས་ཡ་ལ་དཔེ་དགའ་བོ་འདུག་རེད་བ། ཁོ་རང་ཚོའི་ལུས་ལ་རྒྱན་ཆ་རིགས་འདྲ་མིན་བཏགས་ཡ། རྣ་ཅོག་ལ་རྣ་རྒྱན་བཏགས་ཡ། ད་ཅིག་ཡོད་རེད་བ། ཅིག་སོ་སོའི་གི་གཟུགས་པོ་ལ་ཨ་ནི་རྒྱན། ནོར་བུ་རིན་ཆེན་གྱི་ཨ་ནི་ཅ་དངོས་མང་པོ་འདུག་སེ་བརྒྱན་ཡ་ལ་དཔེ་མི་སྲིད་ཀྱི་ཨ་ནི་ཁོ་རང་ཚོ་ལ་དགའ་པོ་འདུག་དེ་ཡོད་པ་སོང་ཙང་ཨ་ནི་ཁོ་རང་ཚོ་གི་ད་གིན་རག་པའི་གི་ཅ་དངོས་ད་རྩ་ཆེན་པོ་དེ་ཚོ་རིགས་དེ་གི་ཨ་ནི་རྒྱན་ཆ་བཟོས་པ་དང་། ད་ནང་བཞིན་ལྕགས་དང་ཨ་ནི་གསེར་དངུལ་ལ་སོགས་པ་དེ་ཚོ་གི་ཐོག་ལ། ཨ་ནི་ཡིག་རིགས། ཡི་གེ་ད་ཡི་གེ་ཁོ་རང་ཚོ་གི་གནའ་བོའི་གྲོང་ཁྱེར་ཁོ་རང་ཚོ་གི་སྐབས་སུ་ལ་ད་ཁོ་རང་ཚོ་གི་དེང་སང་ད་སྤྱིར་བཏང་གཅིག་དཀའ་ངལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ལབ་ན་ཡི་གེ་ག་རེ་ཡིན་མིན་དེ་ད་འདོད་རྩད་གཅོད་དམིགས་བསལ་ཐུབ་ཀྱི་ཡོད་ས་མ་རེད། དེའི་ཐོག་ལ་ཡི་གེ་ཀློག་ཤེས་མཁན་ད་སྐབས་དེ་དུས་ཡིན་ན་ཡང་སྐབས་དེ་དུས་ད་གནའ་བོའི་གྲོང་ཁྱེར་ཁོ་རང་ཚོ་ནང་ལ་ཡོད་མཁན་མི་དེ་ཚོ་གིས་བེད་སྤྱོད་བྱས་བཞག་རྒྱུ་ཡི་གེ་ཡིན་ན་འདྲ་མཚོན་རྟགས་ཡིན་ན་འདྲ་དེ་ཚོའི་རིགས་དེ་ཨ་ནི་ཁོ་རང་ཚོས་ག་རེ་ཐོག་ལ་ཨ་ནི་བཀོད་དགོས་ལབ་ན་ཨ་ནི་དེ་ཚོ། ད་ལྟ་ལྕགས་དང་གསེར་དང་རེད་བ། ལི་ལ་སོགས་པ་དེ་ཚོའི་གི་སྒང་ལ་ཡ་ཨ་ནི། ཡི་གེ་རེད་ད་དཔེ་རིས་རེད་དེ་ཚོ་རིགས་དེ་མར་བཀོད། བཀོད་ནས་དེ་ཚོ་སྒང་ལ་རེད་བ་ཨ་ནི་ཐམ་ཀ། ཐམ་ཀ་ལབ་དུས་དེ་སྒང་ལ་ང་ཚོ་ཐམ་ཀ་རྒྱག་རྒྱུ་ཡ་དཔེར་ན་དེ་ལ་སྲོག་ཆགས་ཤིག་གི་ཐམ་ཀ་འདུག་བ། དེ་འདྲའི་རིགས་དེ་ཨ་ནི་ཡི་གེ་ན་ཡི་གེ་བཀོད་བྱས་ཐམ་དེ་སྲོག་ཆགས་དེ་ཚོ་རིགས་ཀྱི་ཐམ་ཀ་དེ་དེ་རྒྱག་བྱས་ད་དེ་གིས་ག་རེ་མཚོན་གྱི་ཡོད་ལབ་ན་ཨ་ནི་སྐབས་དེ་དུས། གནའ་བོའི་གྲོང་ཁྱེར་ཁོ་རང་ཚོ་ལ་ཡང་སེམས་ཅན་ག་རེ་ག་རེ་ཡོད་མེད་དེ་ནས་མཚོན་ཐུབ་ཀྱི་དང་སེམས་ཅན་གྱི་གཟུགས་དབྱིབས་ག་འདྲ་ཡོད་མེད་རེད་བ། ད་ག་ནང་བཞིན་དེ་ལ་ཨ་ནི་ག་རེ་གི་ཐམ་ཀ་འདུག་མི་ཞིག་འདུག་སྒོམ་སྐྱོན་བསྡད་པའི་གི་ཐམ་ཀ་ཞིག་འདུག་བ། དེ་གིས་ག་རེ་མཚོན་གྱི་ཡོད་ལབ་ན་ཨོ། སྐབས་དེ་དུས་གནའ་བོའི་གྲོང་ཁྱེར་ལ་ཡ། ཨ་ནི་མི་དེ་ཚོ་སྒོམ་རྒྱག་ཡ་གི་ལུགས་སྲོལ་ཡང་ཡོད་པ་འདྲ་བོ་ཞིག་རེད་བ། ད་ག་ནང་བཞིན་གྱི་ད་དེ་སྒང་ལ་ཁོ་རང་ཚོའི་ཐམ་ཀ་རེད་ཡི་གེ་དེ་ཚོ་མཚོན་དོན། ཁོ་རང་ཚོ་གི་སྐབས་དེ་དུས་ཀྱི་ད་ཡུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་མཚོན་གྱི་ཡོད་ས་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ད། དེ་འདྲའི་གི་ད་རིགས་དེ་ཨ་ནི་བེད་སྤྱོད་བྱེད་ཀྱི་འདུག་ཞུ་ཡ་ཡིན། ཨོ་ད་ག་ནང་བཞིན་གྱི་ཨ་ནི་གནའ་བོའི་གྲོང་ཁྱེར་ནང་ལོགས་ལ་ད་ལག་ཤེས་མཁས་པ་གི་ཨ་ནི་མི་སྣ་མང་པོ་ཞིག་ཡོད་བ། ད་ལག་ཤེས་ལབ་དུས་ལག་པ་གིས་ཨ་ནི་བཟོས་པའི་སྒྱུ་རྩལ་ཡོད་གི་ལག་པའི་གི་ད་རིགས་འདྲ་མི་འདྲ་ཅིག་ཅ་དངོས་རིགས་འདྲ་མི་འདྲ་བཟོ་ཡ་གི་སྒྱུ་རྩལ་ཡོད་མཁན་གྱི་ཨ་ནི་མི། མང་པོ་ཞིག་ཡོད་པ་རེད་པ། དཔེར་ན་དེ་ལ་རྫ་མ་བཟོ་གི་འདུག་ཨ། ད་རྫ་མ་བཟོ་མཁན་དེ་ཁོ་རང་ཡིན་ན་རྫ་མ་གི་ཨ་ནི་རྣམ་པ་སྣ་ཚོགས་བཟོས་རེད་པ། ད་ག་ནང་བཞིན་ཤིང་བཟོ་མཁན་ཞིག་ནས་ཨ་ནི་ཤིང་གི་རྒྱུ་ཆ་རིགས་འདྲ་མི་འདྲ་བཟོ་ཤེས་མཁན། ལྕགས་ཡིན་ན་ལྕགས་རིགས་ཀྱི་རྒྱན་ཆ་ཡིན་ནའི་འདྲ་གི་འདུག་ད་ག་ནང་བཞིན་གྱི་ལྕགས་རིགས་ཀྱི་ནང་གི་ཡོ་བྱད་ག་རེ་ན་དེ་འདྲའི་རིགས་དེ་འདྲ་མི་འདྲ་བཟོ་བཟོ་ཡ་ལ་ཡ་དེ་འདྲའི་གི་ཨ་ནི་ལག་ཤེས་མཁས་པ་ཅན་མང་པོ་ཡོད་པ། ཨ་ནི་དེ་འདྲ་ཡོད་མཁན་ཚོས་ཀྱི་ཨ་ནི། ད་སོ་སོའི་གི་ད་གནའ་བོའི་གྲོང་ཁྱེར་ནང་ལ་ཡ་གསར་གཏོད་ག་རེ་བྱེད་དགོས་འདུག་ར་འཛུགས་སྐྲུན་ག་རེ་སྟོན་དགོས་འདུག་དེ་ཚོ་རྒྱུ་ཆ་འཚོལ་བྱས་ཨ་ནི་ཁོ་རང་ཚོ་གི་འཇོན་ཐང་དེ་ཚོ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅ་དངོས་འདྲ་མི་འདྲ་ཅིག་བཟོས་བྱས་ད་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མངོན་ཐུབ་ཀྱི་འདུག་ཞུ་ཡ་ཡིན་རེད་བ། འོ་ད་དེ་ཚོ་ཨ་ནི་ག་རེ་ལབ་ན། ལག་ཤེས་མཁས་པ་རྣམས་ཀྱིས་བཟོས་བཞག་པའི་གི་གནའ་བོའི་གྲོང་ཁྱེར་གྱི་གནའ་ཤུལ་དེ་ཚོ་རེད། ད་དེ་ལ་བརྟེན་ནས་སྐབས་དེ་དུས་ཀྱི་ཨ་ནི་རྫ་མ་བཟོ་གི་ཡོད་པ་ཧ་གོ་གི་རེད་བ། རྫ་མ་དེ་ཡང་ཨ་ནི་རྫ་མ་ཆེ་ཆུང་འདྲ་མིན། ད་ག་ནང་བཞིན་གྱི་ཟངས་ཀྱི་སྡེར་མ་ད་ག་ནང་བཞིན་གྱི་ཤིང་རྟ་འཁོར་ལོ་ལ་སོགས་པ་ཡི་ད་ཨ་ནི་ལག་ཤེས་མཁས་པ་རྣམས་ཀྱིས་ཅ་དངོས་མང་པོ་ཅིག་བཟོས་ཡིན་པ་དེ་ཨ་ནི་གནའ་བོའི་གི་གནའ་ཤུལ་ནས་ཧ་གོ་གི་འདུག་ཞུ་ཡ་ཡིན། ཨོ། ད་ཧ་ར་པ་གྲོང་ཁྱེར་ནང་ལོགས་ལ་ད་ལྕགས་རིགས་རེད་ད་ག་ནང་བཞིན་གྱི་རྡོ་རྩ་ཆེན་གྱི་རིགས་ཀྱི་ཐོན་སྐྱེད་མང་པོ་ཞེ་པོ་ཅིག་འདུག་ཨ། སོང་ཙང་ད་ལྕགས་རིགས་ཀྱི་ཐོན་སྐྱེད་ཕལ་ཆེ་བ་དེ་ག་རེ་ཆགས་བསྡད་འདུག་ལབ་ན་གསེར་བྱས། ཨ་ནི་ཟངས། ལི། ད་ག་ནང་བཞིན་གྱི་ལྕགས། དེ་མིན་ཨ་ནི་རྡོ་རྩ་ཆེན་གྱི་རིགས་ལ་སོགས་པ་གི་དེ་འདྲས་ད་ཐོན་སྐྱེད་འཛོམས་པོ་འདུག་ཞུ་ཡ་ཡིན་རེད་བ། ད་ཐོན་སྐྱེད་དེ་ཚོ་ཨ་ནི་ཁོ་ཚོས་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཞུས་པ་ན་ཨ་ནི་ཟངས་དང་ལི་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་དེ་གི་ཨ་ནི་ལག་ཆ། རེད་བ། ད་ལག་ཆ་ལབ་དུས་གཙོ་བོ་ད་ཞིང་ནས་ཞིང་འདེབས་ལས་བྱེད་དགོས་ན་དེ་ལ་འབད་པའི་ཡང་ས་ཞིང་རྨོ་ཡག་གི་ལག་ཆ་རིགས་འདྲ་མིན་བཟོ་དགོས་རེད། བཙས་མ་རྔ་ཡག་གི་ལག་ཆ་རིགས་འདྲ་མིན་བཟོ་དགོས་ཀྱི་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་གོ་མཚོན། གོ་མཚོན་ལབ་དུས་སྤྱིར་བཏང་ང་ཚོ་གི་གཅིག་གི་སོ་སོའི་རྒྱལ་ཁབ་དེ་ཡང་འཛིན་སྐྱོང་བྱེད་པའི་སྐབས་སུ་ལ་རེད་བ། ཨ་ནི་ལག་ཆ་གྲི་རེད་དང་མདུང་རེད་རེད། གཞན་གྱིས་ཚུར་གནོད་འཚེ་སྐྱེལ་དུས་ཙམ་པ་ཚུར་སྲུང་སྐྱོབ་བྱེད་ཀྱི་གོ་མཚོན་མཚོན་ཆ་རིགས་འདྲ་མི་འདྲ་བཟོ་གི་རེད། ད་ད་ག་ནང་བཞིན་གྱི་ཁྱིམ་གཅིག་ཚ་ང་ཚོ་ཁྱིམ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཁྱིམ་དེ་གི་ཐབ་ཆས། ཕལ་ཆེར་ཅིག་ཨ་ནི་ད་ལྟ་ལྕགས་རིགས་རེད། རྡོ་རིགས་རེད། ད་ག་ནང་བཞིན་གྱི་ས་ནང་ལོགས་ནས་བཟོས་པའི་ད་ང་ཚོ་རྫ་མ་རིགས་རེད་བ། དེ་ཚོ་གིས་བཟོས་པ་རེད་བ། ད་ཧ་ཡང་ཡོང་སྲིད་ཀྱི་རེད། ཐབ་ཆས་ནང་ལོགས་ལ་ད་ག་ནང་བཞིན་སྡེར་མ་ཟངས་ཀྱི་སྡེར་མ་ཡོང་སྲིད་ཀྱི་རེད། དེ་མིན་གྱི་ཨ་ནི་སྐྱོགས་རེད་རེད་བ། ཨ་ནི་རྫ་མ་གི་རིགས་འདྲ་མི་འདྲ་ད་ཆུ་སྣོད་རེད་བ། འདྲ་མི་འདྲ་བཟོས་ད་དེ་འདྲའི་གི་རིགས་དེ་ཨ་ནི་ཁོ་རང་གིས་བཟོས་བྱས་ཨ་ནི་ད་ ཐོན་སྐྱེད་དེ་ཚོ་བེད་སྤྱོད་བཏང་ནས་འདུག་བཟོས་བྱས་ཨ་ནི་ཐོན་སྐྱེད་དེ་ཚོ་བེད་སྤྱོད་དཔེ་ཆེན་པོ་ཡོད་པ་དེ་མངོན་ཐུབ་ཀྱི་འདུག་བ། འོ་ད། ད་ལྟ་གནའ་བོའི་གྲོང་ཁྱེར་གྱི་ཁུལ་དེ་ལ་ཡ། ལོ་ངོ་7000་གི་ད་ཡར་སྔོན་ནས་ཨ་ནི་ཁོ་རང་ཚོ་གི་སྲིང་བལ་ཨ་ནི་སྐྱེ་འཕེལ་བྱེད་ཀྱི་ཡོད་པ་ཅིག་ཁོ་རང་ཚོ་གི་ད་ཧ་གོ་གི་འདུག་རེད་བ། ད་ལྟ་གནའ་རྫས་རྟོག་ཞིབ་པ་ཚོ་གིས་ག་འདྲས་ཧ་གོ་གི་འདུག་ཞུས་པ་ན། ཨ་ནི་སྐབས་དེ་དུས་ད་ཁོ་རང་ཚོ་གི་སྲིང་བལ་བེད་སྤྱོད་བཏང་ཡག་གི་ད་ལྟ་ལག་ཆ་ཡོད་རེད་བ། ཡོ་བྱད་རིགས་དེ་ཚོ་རིགས་དེ་ཡང་ཁོ་རང་ཚོ་ཕ་གི་ལ་ད་ལྟ་ཧ་ར་པ་ལ་ཡོད་རེད་བ། ད་ལྟ་གེ་སར་དེ་གསར་རྙེད་བྱེད་པའི་སྐབས་སུ་ལ་དེ་འདྲས་ཀྱི་ལག་ཆ་རྙེད་རྒྱུ་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་གནའ་བོའི་གྲོང་ཁྱེར་གྱི་ཨ་ནི་གོས་ད་མང་ཆེ་ཕ་བ་ལ་གོས་ལྷག་མ་ད་གོས་རལ་པ་ལྷག་རྒྱུ་དེ་ཚོ་གི་རྒྱུ་ཆ་དེ་ཚོ་ལ་ལྟ་བས་ན་ཕལ་ཆེར་ཅིག་ག་རེ་བཟོས་ཡིན་པ་འདྲ་བོ་ལབ་ན་ཨ་ནི་སྲིང་བལ་ལས་བཟོས་པའི་གི་ཨ་ནི་རས་ཧྲུག་མང་པོ་ཞིག་རྙེད་པ་རེད་བ། ད་དེ་ལ་བརྟེན་ནས་ཨ་ནི་ཁོང་ཚོས་ཀྱི་ག་རེ་ཧ་གོ་འདུག་ལབ་ན། གནའ་བོའི་གྲོང་ཁྱེར་གྱི་མི་ཕལ་མོ་ཆེ་ཞིག་གིས་ཨ་ནི་གོས་དེ་གི་རྒྱུ་ཆ་དེ་སྲིང་བལ་ཡིན་པ་རེད་བ། ད་སྲིང་བལ་ཡིན་ན་ཨ་ནི་ཁོང་ཚོས་ཀྱི་སྲིང་བལ་འདེབས་ལས་བྱེད་ཀྱི་ཡོད་པ་དེ་མངོན་ཐུབ་ཀྱི་རེད་བ། སྲིང་བལ་འདེབས་ལས་བྱས་ཨ་ནི་སྲིང་བལ་འདེབས་ལས་བྱས་ཚར་བ་དེ་ཨ་ནི་ཁོ་རང་ཚོ་གི་འདུག་སེ་བྱས་སྲིང་བལ་གྱི་གོས་དང་སྐུད་པ་དང་དེ་ཚོ་བཟོས་བྱས་རེད་བ། ཨ་ནི་འདི་བཟོ་ཡག་གི་ཡོ་བྱད་དེ་ཚོ་ཨ་ནི་ཁོ་རང་ཚོ་ཕ་གི་ལ་ད་ལྟ་གནའ་ཤུལ་ནང་ལོགས་ལྷག་ཡོད་པ་དེ་འདྲས་ཅིག་མངོན་ཐུབ་འདུག་ཞུ་ཡ་ཡིན། ད་གནའ་བོའི་གྲོང་ཁྱེར་གྱི་ཨ་ནི་ཟས་སྐོར་རེད་བ། སོང་ཙང་ད་གནའ་བོའི་གྲོང་ཁྱེར་གྱི་ཟས་ག་རེ་ལོངས་སུ་སྤྱོད་ཀྱི་ཡོད་ལབ་ན། ཨ་ནི་ཟས་དེ་ཨ་ནི་གཞི་བཞག་ས་དེ་ག་རེ་ལབ་ན་ཁོ་རང་འཚོ་བ་ག་བ་ལ་བརྟེན་མེད་ཆགས་ཀྱི་རེད་བ། ད་གནའ་བོའི་གྲོང་ཁྱེར་གྱི་འཚོ་བ་རྟེན་གཞི་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། ཨོ། ཞིང་འབྲོག་གཉིས་རེད་བ། ཟས་ཀྱི་ཐོན་སྐྱེད་ཕལ་ཆེ་བ་ཞིང་འབྲོག་ནས་བྱུང་། རེད་བ། ཞིང་འབྲོག་ལས། ཞིང་པ། ཞིང་འདེབས་ལས་བྱས་ནས་ས་ཞིང་འདེབས་ལས་བྱེད་པ་དང་། ཨ་ནི་འབྲོག་པ་ལབ་དུས་ཨ་ནི་སེམས་ཅན་སྲོག་ཆགས་རིགས་དེ་ཨ་ནི་གསོ་སྐྱོང་བྱས་ནས་གནས་ངེས་མེད་དུ་འདུག་སེ་འགྲོ་མཁན་དེ་ལ་ང་ཚོ་འབྲོག་པ་ཞུ་གི་ཡོད་བ། སོང་ཙང་ཨ་ནི་ཞིང་ཁ་གི་ཐོན་ཁུངས་རེད་བ། ཞིང་ཁ་གི་ཁོ་རང་ཚོ་ཞིང་འདེབས་ལས་བྱས། ད་ཞིང་འདེབས་ལས་བྱས་ལ་ཁོ་རང་ཚོ་ལས་སླ་བོ་ག་རེ་ཆགས་འདུག་ལབ་ན། ད་སེང་གེ་ཁ་འབབ་འགྲམ་ལ་ཡོད་དུས་ཙམ་པ་ལ་དེ་ལ་ཆུ་གི་མཐུན་རྐྱེན་བཟང་པོ་ཡོད་དུས་ཨ་ནི་ཞིང་འདེབས་ལས་བྱས་ཡ་རེད་བ། ཨ་ནི་ད་ག་ནང་བཞིན་སྲོག་ཆགས་ལ་དགོས་པའི་གི་རྩྭ་ཆུ་འཛོམས་པོ་ཡོད་དུས་ཨ་ནི་འབྲོག་པའི་གི་ད་ཟས་ཀྱི་འབྱུང་ཁུངས་རེད། འཚོ་གནས་ཀྱི་རྟེན་གཞི་གཙོ་བོ་དེ་ཞིང་འབྲོག་ལས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨོ། ཞིང་པ་ཟེར་བ། ད་ཞིང་པ་ལབ་ན་ག་འདྲ་ཞིག་ལ་ལབ་ཀྱི་ཡོད་རེད་ལབ་ན། ས་ཞིང་འདེབས་ལས་བྱས་ནས་འཚོ་བ་སྐྱེལ་མཁན་དེ་ལ་ག་རེ་ལབ་ཀྱི་རེད། ཞིང་པ་ཟེར་བ། ད་གནའ་བོའི་གྲོང་ཁྱེར་སྐབས་སུ་ལ་ཞིང་པ་རྣམ་པ་ཚོ་གིས་ད་ས་ཡ་རྔོ་ཡ་ད་དེ་ཚོ་གི་རིགས་ལ་ཡ་ཨ་ནི་ཁོ་རང་ཚོ་རྨོས་རྒྱག་ཡ་དེ་ཚོ་ལ་བེད་སྤྱོད་ག་རེ་བཏང་དགོས་ལབ་ན་རླངས་འཁོར་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་ཚོ་གིས་ས་ཞིང་འདེབས་ལས་རེད་བ། ས་ཞིང་འདེབས་ལས་ལ་བརྟེན་ནས་ཨ་ནི་འཚོ་བ་སྐྱེལ་གྱི་འདུག་ཞུ་ཡ་ཡིན། ཨོ། ད་ཞིང་པ་ཚོར་ཡ་ཨ་ནི་ཞིང་ཁ་བཏབ་ཡ་ལ་ངེས་པར་དུ་ག་རེ་དགོས་རེད། ཞིང་དུ་ཆུ་འདྲེན་པ་རེད་བ། ཞིང་དུ་ཆུ་མ་འདྲེན་ན་ང་ཚོ་སྟོན་ཐོག་དེ་ཚོ་དུས་ཐོག་ལ་སྨིན་མ་རེད། ས་བཅུད་དེ་ཚོ་མ་འདང་ཡིན་ན་ཨ་ནི་སྟོན་ཐོག་སྨིན་ཐུབ་མ་རེད། སོང་ཙང་ཨ་ནི་ཞིང་ཁའི་ཞིང་ཆུ་འདྲེན་པ། ད་ཞིང་ཆུ་ཕལ་ཆེར་ཅིག་ད་ལྟ་སེང་གེ་ཁ་འབབ་ཀྱི་བརྒྱུད་ནས་ད་གཙང་པོ་གི་བརྒྱུད་ནས་ཚུར་ཆུ་དེ་ཚོ་རག་གི་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་པར་རིས་དེ་ཚོ་ཡང་ཕ་གི་གནའ་བོའི་གྲོང་ཁྱེར་གྱི་པར་མ་རེད། དེ་རྣམ་པ་ཚོ་ཡང་ཞིང་ཆུ་འདྲེན་པ་དང་ག་འདྲ་ཡིན་མིན་དེ་ཧ་གོ་ཡ་ཆེད་དུ་འདུག་བཞག་པ་ཅིག་ཡིན་ཞུ་ཡ་ཡིན། ཨོ། ད་ཞིང་པ་རྣམ་པ་ཚོ་གི་ཐོན་སྐྱེད་རེད་བ། ཞིང་འདེབས་ལས་བྱས་ན་ཨ་ནི་ཞིང་འདེབས་ལས་བྱས་ཚར་བ་བྱས་ནས་ཨ་ནི་ཞིང་ཁ་ནས་སོ་སོ་ལ་ཐོན་སྐྱེད་ག་རེ་ག་རེ་རག་གི་རེད་རེད་བ། དེའི་སྐོར་ལ་ཞུས་པ་ཡིན་ན་དང་པོ་དེ་ཁོ་རང་ཚོ་ནས་ཀྱི་ཐོན་སྐྱེད་དཔེ་ཡག་པོ་འདུག་ད་ག་ནང་བཞིན་གྱི་སྲན་མ་གི་རིགས་འདྲ་མི་འདྲ་རེད་བ། སྣུམ་རོ་ཞུས་ན་པད་ཁ་གི་སྣུམ། ད་ལྟ་ང་ཚོ་རྒྱ་གར་ནང་ལ་ས་སུ་ཏེལ་ལབ་ནས་བེད་སྤྱོད་བྱེད་ཀྱི་འདུག་བ། འོ་དེ་པད་ཁ་གི་སྣུམ་བྱས། ད་ག་ནང་བཞིན་གྱི་ཨ་ནི་འབྲས་རེད་བ། ད་རྒྱ་གར་གྱི་ཟས་ཡོད་ན་མེད་ན་འབྲས་དང་དལ་ཆགས་བསྡད་ཀྱི་རེད་བ། དེ་གི་ཐོན་སྐྱེད་དཔེ་འཛོམས་པོ་འདུག་ད་གོང་དུ་ངས་ཀྱི་ཨ་ནི་ཁོ་རང་ཚོ་ཞིང་འབྲོག་གི་པར་དེ་ཚོ་རེད། དེ་ཚོ་རིགས་དེ་ཕལ་ཆེར་ཅིག་གནའ་བོའི་གྲོང་ཁྱེར་སྐབས་སུ་དེ་འདྲའི་དམིགས་བསལ་མ་རེད། དེ་ངས་པར་དེ་ག་བྱས་ནས་བཞག་ཡིན་ལབ་ན། གཙོ་བོ་དེ་སློབ་ཚན་དེ་བསླབ་དུས་ཡང་སློབ་མ་ཚོ་གིས་མཐོང་བ་ཡིན་ན་རེད་བ། ནས་ལབ་ན་ག་འདྲས་ཤོད་མེད་རེད་བ། ད་ནང་བཞིན་པད་ཁ་ལབ་དུས་ཚོན་ག་འདྲས་མེད་དེ་ཚོ་མཐོང་ཡ་གི་ད་ཧ་གོ་ཡ་ཆེད་དུ་འདུག་སེ་སྲན་མ་གི་རིགས་པར་དེ་ཚོ་བཞག་པ་ཡིན་མ་གཏོགས་ཡང་ད་ལྟ་དེ་ཡོད་པ་དེ་ཚང་མ་གནའ་བོའི་གྲོང་ཁྱེར་གྱི་སྐབས་སུ་ནས་ཡོད་པ་དེ་ཚོ་རིགས་དེ་ཚོ་དམིགས་བསལ་མ་རེད། ཡིན་ན་ཡང་གནའ་བོའི་གྲོང་ཁྱེར་སྐབས་སུ་ལ་ཐོན་སྐྱེད་དེ་འདྲས་དེ་འདྲས་འདུག་ལབ་དུས་ཐོན་སྐྱེད་དེ་ཚོ་རྣམ་པ་ཚོ་གིས་འདི་ལྟ་བ་ཙམ་གྱིས་ཨ་ལས་ངོ་ལམ་སང་དོན་རྟོགས་ཐུབ་ཡ་དང་ཧ་གོ་ཡ་ཆེད་དུ་དཔེ་རིས་དེ་ཚོ་བཞག་པ་ཡིན་ཞུ་ཡ་ཡིན། འོ་ད་འབྲོག་པ་རེད་བ། ད་འབྲོག་པ་ལབ་དུས་ཨ་ནི་ག་འདྲས་ཞིག་ལ་ལབ་ཀྱི་ཡོད་རེད་ལབ་སོང་ན། ཨ་ནི་སེམས་ཅན་གསོ་སྐྱོང་བྱས་ཏེ་གནས་ངེས་མེད་དུ་འགྲོ་མཁན་གྱི་ཨ་ནི་གང་ཟག་དེ་ལ་རེད། འབྲོག་པ་ཟེར་ཡ་རེད་བ། ད་འབྲོག་པ་གི་ཐོན་ཁུངས། འབྲོག་པ་གི་ཨ་ནི་འཚོ་བ་དེ་བརྟེན་གནས་གཙོ་བོ་དེ་ག་རེ་ལ་བརྟེན་དགོས་རེད། ཨོ། སེམས་ཅན་གསོ་སྐྱོང་བྱེད་ཀྱི་ཡོད་རེད་བ། ད་རྒྱ་གར་རུ་ཆ་མཚོན་པ་ན་སེམས་ཅན་དེ་ར་ལུག་ཡོད་རེད། མ་ཧེ་ཡོད་རེད། བ་ཕྱུགས་ཡོད་རེད། རེད་བ། དེ་འདྲའི་མང་པོ་ཅིག་གསོ་སྐྱོང་བྱས། ཨ་ནི་ཁོ་རང་ཚོ་གནས་ངེས་མེད་དུ་ལབ་དུས་ས་ཆ་གཅིག་ནས་གཞན་ལ་གནས་སྤོས་བྱེད་ཀྱི་བྱེད་ཀྱི། གང་ཡིན་ཟེར་ན་ད་སྒོ་ཕྱུགས་སེམས་ཅན་དེ་གསོ་སྐྱོང་བྱེད་དགོས་དུས་ཁོ་རྩྭ་ཆུ་འཛོམས་ས་ལ་སྤོས་དགོས་རེད། དེ་འདྲའི་གི་ཡང་འཚོ་བ་སྐྱེལ་མཁན་དེ་ཚོ་ལ་འབྲོག་པ་བྱས། ད་དེ་འདྲའི་གི་ཨ་ནི་ཡང་འབྲོག་པ་ཁོ་རང་ཚོ་རྒྱ་གར་བ་འབྲོག་པ་ཡོད་རེད་བ། ད་དེ་འདྲའི་གི་འབྲོག་པའི་གི་འཚོ་བ་སྐྱེལ་ནས་ཡང་མཐུན་རྐྱེན་གཅིག་རག་གི་འདུག་རེད་བ། ད་འབྲོག་པའི་གི་མཐུན་རྐྱེན་ད་མང་པོ་ཞིག་རག་པའི་ནང་ལོགས་ནས་གཙོ་བོ་ག་རེ་རག་གི་རེད། ཨོ། དཀར་ཟས་དང་ད་དམར་ཟས་རག་གི་རེད་བ། དམར་ཟས་ཀྱི་ནང་ལོགས་ནས་ང་ཚོ་ག་རེ་རག་གི་རེད། ཨོ། ཞོ་དང་འོ་མ་རེད་བ། འོ་མ་ལས་ཨ་ནི་ང་ཚོ་ཕྱུ་ར་རེད། མར་རེད། དེ་མིན་ཐུད་རེད། མང་པོ་ཞིག་རག་གི་རེད་ལ། དམར་ཟས་ནས་ད་ང་ཚོ་དམར་ཟས་རང་མ་ཤ་རིགས་ཆགས་འགྲོ་གི་རེད་བ། སྲོག་ཆགས་ཡོད་དུས་ཁོ་ཤ་རིགས་འདྲ་མི་འདྲ་རག་གི་རེད་བ། སོང་ཙང་དེ་འདྲས་ཀྱི་མཐུན་རྐྱེན་དེ་ཨ་ནི་འཛོམས་པོ་བྱས། ད་ཞིང་འབྲོག་གཉིས་ཀྱི་འཚོ་བ་དེ་ཨ་ནི་དེ་ལ་བརྟེན་བྱས་ཨ་ནི་གནའ་བོའི་གྲོང་ཁྱེར་དེ་འདུག་སེ་བྱས་བྱས་ད་དཔལ་ཡོན་དེ་ཡར་དར་འགྲོ་འདུག་ཞུ་ཡ་རེད་བ། ད་ཞིང་འབྲོག་གཉིས་ཀྱི་འཚོ་བ་དེ་ཁོ་རང་ཚོ་འཚོ་རྟེན་གྱི་གཙོ་བོ་རུ་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ཞིང་འབྲོག་གཉིས་ཀྱི་འཚོ་རྟེན་དེ་དེ་ལ་བརྟེན་བྱས་ཨ་ནི་དེའི་ནང་གི་ཐོན་ཁུངས་དེ་ཚོ་ཨ་ནི་ཡར་རྒྱལ་ས་ལ་འཁྱེར། ཨ་ནི་རྒྱལ་ས་ལ་ཡང་དམིགས་བསལ་གྱི་ཁོ་རང་ཚོ་ལ་འབྲུ་རིགས་རེད་བ། འབྲུ་རིགས་གསོག་ཉར་བྱེད་ས་གི་ཡང་ཁང་པ་ལོགས་ཀ་ཡོད་པ་བྱས། དེ་བ་ལ་འབྲུ་རིགས་ཕར་གསོག་ཉར་བྱེད་ས་དང་། ད་དམིགས་བསལ་གྱི་ཨ་ནི་འབྲོག་པའི་གི་ཐོན་ཁུངས་ཐོན་རྫས་ནས་དེ་ཚོ་གསོག་ཉར་བྱེད་ས་གི་ཁོ་རང་ཚོ་ལ་དམིགས་བསལ་གྱི་མཐུན་རྐྱེན་འཛོམས་པོ་ཡོད་པ་སོང་ཙང་ཨ་ནི་ཞིང་འབྲོག་གཉིས་ལ་བརྟེན་ནས་ཨ་ནི་དེ་གནའ་བོའི་གྲོང་ཁྱེར་གྱི་འཚོ་བ་ལ་དཀའ་ངལ་མེད་པ་ཞིག་ཆགས་ཀྱི་འདུག་ཞུ་ཡ་ཡིན། ཨོ། ད་ཡིད་དབང་འཕྲོག་པའི་རེད་བ། ཆེས་ཡར་ཐོན་ཅན་གྱི་གྲོང་ཁྱེར། གནའ་བོའི་གྲོང་ཁྱེར་ཧ་ར་པ་སི་ཊི་ལབ་བྱས། ཧ་ར་པན་སི་ཝི་ལའི་ཟེ་ཤན་ལབ་ནས་དེ་འདྲའི་གི་ད་གནའ་བོའི་གྲོང་ཁྱེར་གྱི་དཔལ་ཡོན་དར་ནས་དེ་འདྲའི་གི་ཨ་ནི་གྲོང་ཁྱེར་ཆེན་པོ་ཅིག་ཡོད་པ་དེ་དེང་སང་མཐོང་ཡ་མེད་པ། རེད་བ། ཉམས་ཆག་ག་འདྲས་ཕྱིན་པ་རེད། ག་རེ་བྱས་ནས་མེད་པ་ཆགས་པ་རེད། རེད་བ། དེ་གི་རྒྱུ་དང་རྐྱེན་ག་རེ་འཕྲད་ནས་ཨ་ནི་ཁོ་མེད་པ་ཆགས་ཡིན་ས་རེད། དེའི་ཐོག་ལ་ད་མཁས་པ་མང་པོ་ཞིག་གིས་དེའི་ཐོག་ལ་ཉམས་ཞིབ་བྱས་ཡོད་རེད། དམིགས་བསལ་གྱི་གནའ་རྫས་རིག་པ་ཞིབ་འཇུག་གནང་མཁན་ཚོ་གིས་ཨ་ནི་ས་དཔྱད་མང་པོ་ཅིག་ད་ས་དཔྱད་གནང་ཡོད་རེད། ཕ་གི་ལ་ཕྱིན་བྱས་ཨ་ནི་གནའ་ཤུལ་རེད་བ། གནའ་བོའི་གྲོང་ཁྱེར་གྱི་གནའ་ཤུལ་མང་པོ་ཅིག་ལ་བལྟས་ནས་རྒྱུ་དང་རྐྱེན་ག་རེ་འཕྲད་ཡིན་ས་རེད། དེ་འདྲའི་གི་ཐོག་ལ་ཨ་ནི་ཁོ་རང་ཚོ་གིས་དཔྱད་པ་བྱས་བྱས་ཨ་ནི་གཤམ་ལ་ད་རྒྱུ་མཚན་ཁག་ཁ་ཤས་ཅིག་ཁོ་རང་ཚོ་གིས་མར་བཤད་པ་དེ་ཨ་ནི་ངེད་ཀྱིས་མར་རེ་མོས་བྱས་ནས་ཞུ་གི་ཡིན། འོ་ད་ལོ་ངོ་390ཙམ་གྱི་ད་ཡར་སྔོན་ལ་ཨ་ནི་ད་ལྟ་གནའ་བོའི་གྲོང་ཁྱེར་ནང་ལོགས་ལ་ད་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་འདུག་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། ད་མི་རྣམས་རིམ་བཞིན་གྲོང་ཁྱེར་ནས་རེད་བ། འཚོ་སྡོད་བྱེད་རྒྱུ་དཀའ་ལས་ཁག་པོ་ཆགས་བྱས། ཨ་ནི་ཁོ་རང་ཚོ་གི་འཚོ་གནས་ཀྱི་ལམ་བུ་གསར་པ་ཞིག་ཏུ་འཚོལ་དགོས་ཡ་གི་དཀའ་ངལ་ཞིག་འཕྲད་འདུག་ཨ། ད་དེ་འཕྲད་དགོས་ཡ་གི་རྒྱུ་མཚན་སྣ་མིན་སྣ་ཚོགས་ཞུ་བའི་ནང་ལོགས་ནས་གཅིག་ག་རེ་ཆགས་བསྡད་འདུག་ལབ་ན། ཨ་ནི་བཟོ་ཚོང་ལས་རིགས་ཀྱི་རྒྱུ་ཆ་དཀོན་དུ་སོང་བ་རེད་བ། བཟོ་ལབ་དེ་ད་ལྟ་སྐབས་སུ་བབ་པའི་ཅ་དངོས་ལ་གོ་རུ་ཅ་ལག་རིགས་བྱས། ཚོང་ལབ་དེ་ཚོང་ལས་ཀྱི་རིགས་རེད་བ། ད་དེ་ཚོ་གི་ཨ་ནི་རྒྱུ་ཆ་དཀོན་དུ་འགྲོ་བ། དཔེར་ན་ཞིང་ཁ་འདྲ་བོ་བྱས་ན། ད་ད་ལྟ་གནའ་བོའི་གྲོང་ཁྱེར་གྱི་འཚོ་གནས་གཙོ་བོ་དེ་ང་ཚོ་ཞིང་འབྲོག་གཉིས་ལ་བརྟེན་བྱས་འཚོ་བ་སྐྱེལ་གྱི་ཡོད་དེ་ང་ཚོས་སྔོན་ནས་ཞུས་ཟིན་པ་ཡིན་པ། སོང་ཙང་ད་ཞིང་ཁ་ནས་ཐོན་ཁུངས་དེ་སྐྱོ་བོ་ཆགས་འགྲོ་གི་ཡོད་ན། ཨ་ནི་རྒྱལ་ས་ལ་དམིགས་བསལ་གྱི་ད་ཚུར་འབྲུ་རིགས་རེད། དེ་ཚོ་རིགས་དེ་རག་ཡ་ཉུང་རུ་འགྲོ་གི་རེད་བ། འབྲུ་རིགས་དེ་ཚོ་རྒྱལ་ས་ལ་ཉུང་རུ་འགྲོ་དུས་ཨ་ནི་ཞིང་པ་ཚོ་ལ་ཨ་ནི་དེ་ལས་སྤེལ་བའི་གི་ཐོན་སྐྱེད་ད་ཞན་རུ་འགྲོ་དུས་ཨ་ནི་རང་བཞིན་གྱི་འཚོ་གནས་གསར་བ་ཅིག་མ་སྐྱེལ་ཀ་མེད་བྱུང་འགྲོ་གི་རེད་བ། སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཡང་གནའ་བོའི་གྲོང་ཁྱེར་དེ་ཉམས་ཆག་འགྲོ་རེད་ལབ་ནས་རྒྱུ་མཚན་གཅིག་དེ་ཆགས་བསྡད་ཀྱི་འདུག་ད་རྒྱུ་མཚན་གཞན་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། ད་གནའ་བོའི་གྲོང་ཁྱེར་ནང་ཡོད་མཁན་ཚོ་ཨ་ནི་མི་ཕལ་མོ་ཆེ་ཅིག་ཞིང་ལས་ཀྱི་འདུག་སེ་བྱས་འཚོ་བ་སྐྱེལ་གྱི་ཡོད་པ་སོང་ཙང་། ད་ཞིང་ལ་ག་རེ་དགོས་རེད་ལབ་ན། ཨ་ནི་ངེས་པར་དུ་ས་ཡོད་བ། ས་ཡག་པོ་ཞིག་དགོས་རེད། ས་ཡག་པོ་དེ་ལ་ས་ཡག་པོ་ཆགས་མ་ཆགས་དེ་གཙོ་བོ་དེ་ད་ཆུ་དང་ཨ་ནི་དེ་གི་རྫས་བཅུད་ལ་རག་ལས་བསྡད་ཀྱི་ཡོད་རེད་བ། སོང་ཙང་ཨ་ནི་ཁོང་ཚོ་ལ་དཀའ་ངལ་ཞིག་ག་རེ་འཕྲད་ལབ་ཀྱི་འདུག་ལབ་ན། ཞིང་དུ་ཡུར་ཆུ་འདྲེན་པའི་ལམ་སྲོལ་ཡང་རིམ་བཞིན་ཉམས་རྒུད་དུ་སོང་རེད་བ། ཞིང་ཁ་ལ་ཨ་ནི་ཆུ་དེ་སྔས་མ་ཡིན་ན་ད་ཞིང་ཁ་ལ་ཆུ་འདྲེན་ཡ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། ཕྱིས་སུ་དེ་ཨ་ནི་དཀའ་ངལ་ཅིག་ཆགས་འགྲོ། རྒྱུ་མཚན་དཀའ་ངལ་ག་རེ་འཕྲད་རེད་ལབ་ན། གཙང་པོ་སྐམ་ནས་ཞིང་ཆུ་ ཆད་པས་ཞིང་ལས་བྱེད་ཐབས་བྲལ་བར་འདོད་པ། རེད་བ། ད་ད་ལྟ་སེང་གེ་ཁ་འབབ་གཡས་གཡོན་དུ་བ་ལ་ད་སེང་གེ་ཁ་འབབ་ད་གཙང་པོ་ཆུ་གི་ཁུངས་གཙོ་བོ་དེ་ཆགས། འདི་གི་བརྒྱུད་ནས་ད་གཙང་པོ་ཆེ་འབྲིང་ཆུང་གསུམ་མང་པོ་ཞིག་ད་རིམ་པས་རིམ་པས་སྐམ། གཙང་པོ་སྐམ་བྱས་སོང་ན་ཨ་ནི་ས་ཞིང་ཚང་མ་ག་རེ་ཟེར། ས་གི་ད་རྫས་བཅུད་ཅིག་ཡོད་ར་དེ་ཉམས། ད་ས་ཚང་མ་ད་རྣམ་པ་ཚོ་དཔེ་རིས་དེ་ལ་གཟིགས་ན་ད་ཚང་མ་ཆུ་མེད་ནས་ས་ཚང་མ་ཁ་གས་འགྲོ་གི་འདུག་བ། ད་དེ་དཔེ་རིས་དེ་ཡང་འདི་གནའ་བོའི་གྲོང་ཁྱེར་སྐབས་སུ་ལ། དཀའ་ངལ་རང་འཕྲད་པའི་གི་པར་རིས་ཇི་མ་ཇི་བཞིན་དེ་རེད་བ་ཟེར་ན་འདི་མ་རེད། དེ་ནི་རྣམ་པ་ཚོ་ལ་ཡང་མཁྱེན་རྟོགས་བྱུང་ཡ་ཆེད་དུ་ར། ས་གཞི་གལ་སྲིད་ས་ལ་ཆུ་མེད་པ་ཡིན་ན་ཨ་ནི་ས་དེ་ག་འདྲའི་རྒྱུ་ཆ་ག་འདྲའི་འདྲ་ཆགས་འགྲོ་གི་ཡོད་མེད་ཅིག་ར། དེ་ཧ་གོ་ཡ་ཆེད་དུ་འདུག་ཟེར་ངས་དཔེ་རིས་དེ་བཞག་པ་ཡིན་པ། སོང་ཙང་ད་ཞིང་ཁ་ལ་ཆུ་འདྲེན་དཀའ་ངལ་འཕྲད་དེ་རྒྱུ་རྐྱེན་དེ་གཙང་པོ་སྐམ་འགྲོ་གི་རེད། གཙང་པོ་སྐམ། ཞིང་ཁ་ལ་ཆུ་མེད་པ་བྱས། ཞིང་ཁའི་གི་ཐོན་སྐྱེད་དེ་སྐམ་མེད་པ་བྱས། ཨ་ནི་ཉམས་རྒུད་ཆགས་སོང་ན་སུ་ལ་དཀའ་ངལ་འཕྲད་རེད། ཞིང་པ། ཞིང་པ་ལ་དཀའ་ངལ་འཕྲད་དུས་ཞིང་པའི་གི་ཨ་ནི་ཟོག་ད་ངོ་དེ་ནས་ཐོན་སྐྱེད་ག་རེ་ཡོད་པ་དེ་རིམ་པས་ཉམས་འགྲོ་གི་རེད། དེ་ཉམས་སོང་ན་དེ་རྒྱལ་ས་ལ་ཡ་ད་འབྲུ་རིགས་རེད། གང་ཅིག་ཐད་ནས་དཀའ་ངལ་དེ་འཕྲད་འགྲོ་དུས་ཙམ་པ་ལ་རང་བཞིན་གྱིས་ད་གཉིས་ཆ་ལ་བརྡབ་གསིག་ཐེབས་འགྲོ་གི་རེད་པ། ཞིང་པ་ཡིན་ན་ཞིང་པ་འཚོ་རྟེན་ལ་དཀའ་ངལ་འཕྲད། ད་ག་ནང་བཞིན་གྲོང་ཁྱེར་ནང་ལ་གྲོང་ཁྱེར་ནང་ལ་ཟས་རིགས་ཀྱི་དཀའ་ངལ་འཕྲད་དེ་ཡོང་དུས་ཙམ་པ་ལ་ཨ་ནི་མི་མང་ཚོ་ཡང་འཚོ་རྟེན་གསར་པ་ཅིག་མ་བཙལ་ཀ་མེད་ཆགས་ཡ་བྱས། ད་རྒྱུ་རྐྱེན་གཅིག་དེ་ལ་བརྟེན་ནས་ཁོ་རང་ཚོ་གི་མར་ཉམས་ཆག་འགྲོ་བའི་གི་འདུག་ཞུ་དགོས་རེད། ད་དེ་ཐོག་ལ་ཨ་ནི་མཁས་དབང་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། རེད་བ། ཨ་ནི་ད་ལྟའི་གི་གནའ་བོའི་གྲོང་ཁྱེར་གྱི་སྡོད་ཁང་ལབ་དུས་ད་ཁང་ཁྱིམ་རེད། མཁར་རྫོང་རེད། དེ་ཚོ་གི་བཀོད་པ་ཞན་ཞིང་གང་སར་གད་སྙིགས་ཀྱི་ཕུང་གསོག་ལས་མཐོང་རྒྱུ་མེད་པར་གྱུར་པ་རེད། ལབ་དུས་ད་ཁང་པ་འདྲ་ཅིག་བཟོས་ཡོད་ན་ཁང་པའི་གི་ཐོན་རྫས་སྐྱོ་པོ་ཆགས་ཡ། དེ་སྐྱོ་པོ་ཆགས། ཨ་ནི་མི་དེ་ནས་ལག་ཤེས་ཡག་པོ་མང་པོ་ཅིག་ས་ཆ་གཞན་ཞིག་ལ་ཕར་ཚུར་འགྲོ་འགྲོ་གི་ཡོད་ན། ཨ་ནི་ཁོང་ཚོ་ཁང་པ་བཟོ་མཁན་ཚོ་གིས་ཨ་ནི་སྔར་བཟོས་པའི་གི་སྤུས་ལེགས་པོ་དེ་འདྲས་བཟོས་མ་ཐུབ་སོང་ཙང་ཨ་ནི་རང་བཞིན་གྱི་སྡོད་ཁང་གི་བཀོད་པ་དེ་སྐྱོ་པོ་ཆགས་རེད་བ། ད་ག་ནང་བཞིན་གྱི་ཨ་ནི་གཡས་གཡོན་ཁོར་ཡུག་ཚང་མ་ག་རེ་འདྲ་བོ་ཆགས་རེད་ལབ་སོང་། ཨོ། གད་སྙིགས་ཀྱི་ཕུང་གསོག་ག་བ་ལ་བལྟས་ན་གད་སྙིགས། ད་ང་ཚོ་འགྲོ་ཅིང་ང་རང་ཚོ་མཁྱེན་གྱི་རེད་བ། ང་རང་ཚོ་གད་སྙིགས་མང་པོ་དཀྱིལ་ལ་བསྡད་དུས་རེད་བ། ནད་ན་ཚ་ནས་མང་པོ་ཡོང་གི་རེད། ཨ་ནི་རེད་བ། རང་བཞིན་སུས་ནས་བསྡད་སྙིང་བྲོ་གི་མ་རེད་བ། དེ་འདྲའི་གི་ཨ་ནི་བསྡད་ས། དེ་འདྲའི་ད་སྔར་ཡོད་བསྡད་པའི་ཡིད་དབང་འཕྲོག་པའི་གི་ས་ཆ་དེ་ད་ཕྱིས་སུ་ཨ་ནི་གད་སྙིགས་ཀྱི་ཨ་ནི་ཕུང་གསོག་ཅིག་ཆགས་འགྲོ་དུས་ཨ་ནི་མི་མང་རང་བཞིན་གྱི་ས་གནས་གཞན་ལ་སྤོས་འགྲོ་ཡ་དེ་འདྲའི་གི་ཡང་རྒྱུ་རྐྱེན་དེ་འདྲའི་འཕྲད་རེད་ལབ་ནས་ད་མཁས་དབང་ཁག་ཁ་ཤས་ཀྱིས་དེ་འདྲའི་གསུངས་རེད། ད་ལྟ་དེའི་ཟུར་དེ་ལ་ད་ལྟ་གད་སྙིགས་ཀྱི་ཕུང་གསོག་ཅིག་ད་དེའི་དཔེ་རིས་དེ་ཡང་ཧ་ར་པ་རང་ག་ཅིག་མ་རེད། ཡིན་ན་ཡང་རྣམ་པ་ཚོ་ཧ་གོ་ཡ་ཆེད་དུ་ཡང་གད་སྙིགས་ཀྱི་ཕུང་གསོག་ལབ་ན་དེ་འདྲའི་འདྲ་བོ་ཅིག་ཡོད་རེད་ལབ་ཤོག་ར། ད་ནང་བཞིན་གྱི། ད་ལྟ་ཁང་པའི་བཀོད་དབྱིབས་དེ་ད་རིམ་བཞིན་ཞན་པ་ཆགས་འགྲོ་ཡ་དེ་སྔར་བཟོས་པ་གི་ཁང་པ་རེད་བ། མང་པོ་ཞིག་ཨ་ནི་ད་ལྟ་ལམ་བཟོ་བ་རྣམ་པ་ཚོ་གིས་ཨ་ནི་གྱང་སློག་ནས་འཁྱེར་འགྲོ་དུས་ཙམ་པ་ལ་ཁང་པའི་གི་ཡིད་དབང་འཕྲོག་པའི་གི་ད་ཅིག་ཁང་པ་བཀོད་དབྱིབས་མཛེས་པོ་མང་ཆེ་ཨ་ནི་རང་བཞིན་གྱི་ག་ལ་རྩ་སྟོངས་སུ་འགྲོ་འགྲོ་གི་འདུག་བ། འོ་དེ་ཨ་ནི་མཁྱེན་རྟོགས་ཆེད་དུ་འདུག་བཞག་པ་ཡིན། ཨོ། ད་ག་ནང་བཞིན་གྱི་ད་མཁས་དབང་ཁག་ཁ་ཤས་ཅིག་དང་ད་ག་ནང་བཞིན་གནའ་རྫས་རྟོག་ཞིབ་པ་ཁ་ཤས་ཀྱི་གསུང་སྟངས་ལ་བྱས་ན་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་ཡུལ་དེ་ལ་ད་ཉམས་རྒུད་འགྲོ་བའི་རྒྱུ་རྐྱེན་གཅིག་དེ་ཡང་ཤིང་ནགས་གཅོད་འབྲེག་རེད་བ། ཚད་ལས་བརྒལ་བ་བྱས་པའི་རྐྱེན་གྱིས་ཨ་ནི་རང་བཞིན་གྱིས་ཨ་ནི་ག་ལབ་དགོས་རེད། ས་བཅུད་ཉམས་ཡག་རེད་བ། ཐ་ན་ད་ཁོ་རང་ཚོ་གི་ཐོན་སྐྱེད་གཙོ་བོ་རིགས་འདི་ཚོ་ད་ས་ཕག་དང་སོ་ཕག་ལབ་རེད་བ། ད་སོ་ཕག་བྱས་ལྕགས་རིགས་ད་བཞུ་བྱེད་ཀྱི་ཨ་ནི་ཁོང་ཚོ་ལ་ཐོན་སྐྱེད་དེ་ཤིང་དགོས་ཀྱི་ཡོད་རེད། ཤིང་གི་ཐོན་སྐྱེད་དེ་རྫོགས། མེ་ཤིང་གི་ཐོན་སྐྱེད་རྫོགས། ཐ་ན་སོ་སོའི་ཁྱིམ་སོ་སོ་ལ་ཡང་ཇ་བསྐོལ་ཡག་གི་མེ་ཤིང་ཡང་ཨ་ནི་དཀོན་དུ་སོང་། དེ་འདྲས་ཀྱི་ད་ཨ་ནི་སྔར་ཡིད་དབང་འཕྲོག་པའི་གི་དེ་ག་བ་ལ་བལྟས་པ་ན་དེ་སྤང་རི་དང་རྩྭ་རི་དང་ག་ལབ་དགོས་རེད། ད་ནགས་རི་ཡོད་པ་མང་ཆེ་ད་རྦད་ཁོ་རང་བྱེ་ཐང་ལྟ་བུ་ཅིག་ལ་འགྱུར་འགྲོ་དུས་ཨ་ནི་ཁོ་རང་ཚོ་གི་ཐོན་སྐྱེད་དེ་ཚོ་ད་ལག་ཤེས་མཁས་པ་དེ་ཚོ་གི་གསར་གཏོད་བྱེད་ཡ་ན་འདྲ་ཐོན་སྐྱེད་བེད་སྤྱོད་བྱེད་ཡ་ལ་ཨ་ནི་མེ་ཤིང་མེད། ནང་ལ་ཇ་བསྐོལ་ཡ་གི་མེ་ཤིང་དེ་དཀའ་ངལ་འཕྲད། དེ་འདྲས་འཕྲད་པ་ཅན་གྱིས་ཨ་ནི་མི་ཚོ་ཡང་ས་གནས་གཞན་ལ་རེད་བ། ས་ག་བ་སོ་སོའི་གི་འཚོ་གནས་སྐྱེལ་ས་ག་བ་བཟང་ས་དེ་འདྲས་གནས་སྤོས་བྱས་པའི་རྐྱེན་གྱིས་ཨ་ནི་འདི་ཉམས་རེད་ལབ་ནས་བཤད་སྲོལ་གཞན་ཞིག་དེ་འདྲས་ཞིག་འདུག་ཞུ་ཡ་ཡིན། ད་མཁས་དབང་ཁག་ཁ་ཤས་ཅིག་ག་རེ་གསུང་གི་ཡོད་རེད་ལབ་ན། ད་ང་ཚོ་ད་ལྟ་འདི་གནའ་བོའི་གྲོང་ཁྱེར་གྱི་འཚོ་རྟེན་གཙོ་བོ་དེ་ཞིང་འབྲོག་ལས་གཉིས་ཡིན་པ། སོང་ཙང་ད་འབྲོག་པ་ལ་དཀའ་ངལ་ག་རེ་འཕྲད་ཤག་ལབ་ཡིན་ན། འབྲོག་པ་རྣམས་ཀྱིས་ད་སེམས་ཅན་མང་པོ་ཅིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། སེམས་ཅན་གསོ་སྐྱོང་བྱེད་ཡ་དེ་མང་དྲགས་ནས་རེད་བ། ཨ་ནི་རྩྭ་དང་རྩི་ཏོག་ལབ་དུས་ད་རྩྭ་དང་རྩི་ཤིང་། སེམས་ཅན་ལ་དགོས་ཡ་གི་ད་ཟས་ཅིག་ཡོད་རེད་བ། དེ་རིམ་པས་རྫོགས། རྫོགས་ནས་ཨ་ནི་སྒོ་ཕྱུགས་སེམས་ད་ འབྲོག་པ་ཚོ་ན་སྒོ་ཕྱུགས་སེམས་ཅན་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་རེད། སོང་ཙང་སྒོ་ཕྱུགས་སེམས་ཅན་གསོ་སྐྱོང་བྱེད་ཡ་ལ་ཨ་ནི་ཁོ་རང་ཚོ་རྦད་དེ་དཀའ་ངལ་འཕྲད། ས་ཆ་ག་བ་ལ་བལྟས་པ་ཡིན་ནའི་རེད་བ། ཚང་མ་བྱེ་ཐང་དང་འདྲ་འདྲ་བོ་ཅིག་དཔེ་སྐྱ་ཕ་གི་འདྲ་བོ་བྱས། སྔར་ཡོད་པའི་སྤང་ཐང་རྩྭ་རི་ཚང་མ་ད་ཕྱིས་སུ་བྱེ་ཐང་ལྟ་བུ་ཅིག་གྱུར་ཡོད་ཙང་། དེ་ནི་འབྲོག་པ་ཡིན་ནའི་འབྲོག་པའི་གི་འཚོ་གནས་ལ་དཀའ་ངལ་འཕྲད་ཙང་འབྲོག་པ་རིམ་བཞིན་ཉུང་རུ་འགྲོ་ཡ། ཞིང་པའི་གི་འཚོ་བ་དེ་དུ་དཀའ་ངལ་འཕྲད་དུས་ཞིང་པའི་གི་འཚོ་གནས་དེ་ཉུང་རུ་འགྲོ་ཡ་བྱས་ནས། ཨ་ནི་གནའ་བོའི་གྲོང་ཁྱེར་དེ་རིམ་བཞིན་ད་མིའི་འཚོ་སྡོད་བྱེད་ཡ་གི་དཀའ་ངལ་འཕྲད་བྱས། ཨ་ནི་ཉམས་ཆག་འགྲོ་བའི་གི་རྒྱུ་རྐྱེན་གཅིག་བཤད་ཀྱི་འདུག་ཞུ་ཡ་ཡིན། ད་ད་ལྟ་གནའ་རྫས་རྟོག་ཞིབ་པ་ཚོས་ཀྱིས་འདུག་ཞིབ་འཇུག་བྱེད་པའི་སྐབས་སུ་ལ། ཨ་ནི་གནའ་བོའི་གྲོང་ཁྱེར་འདི་ད་ལྟ་ད་སེང་གེ་ཁ་འབབ་རེད་བ། དེ་གི་གཙང་པོ་ཆེན་པོ་དེ་གི་ཨ་ནི་ཉེ་འཁོར་ལ་འདུག་བྱས་སྦས་ཡུལ་དར་ཡོད་པ་སོང་ཙང་། ཨ་ནི་སྐབས་དེ་དུས་གནའ་བོའི་གྲོང་ཁྱེར་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་པ་འདོད་ཀྱི་འདུག་ལབ་ན། ཆུ་ལོག་གི་གནོད་འཚེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་གནའ་བོའི་གྲོང་ཁྱེར་ཁོ་རང་ཆུ་འོག་ལ་མར་ཐིམ། ད་ཕ་གི་ལ་ཆུ་ལོག་དཀའ་ངལ་གྱི་བྱུང་། ཆུ་ལོག་གི་གནོད་འཚེ་གིས་དེ་གནའ་བོའི་གྲོང་ཁྱེར་ཁོ་རང་ཆུ་འོག་ལ་དིམ་འགྲོ་ཡ། ཐིམ་བྱས། ཨ་ནི་ཕྱིས་སུ་ད་དེང་སང་འདྲ་བོ་ཞིག་གནའ་བོའི་གྲོང་ཁྱེར་ཤུལ་བཞག་མ་གཏོགས་མཐོང་ཡ་མེད་པ་རེད་བ། ད་གནའ་བོའི་གྲོང་ཁྱེར་གྱི་སྔས་མ་ད་ལྟ་ས་དཔྱད་པ་ཚོ་གིས་ས་དེ་དཔྱད་པ་བྱས་བྱས། ཨ་ནི་འདི་ལྟ་དུས་ད་དེ་གནའ་བོའི་གྲོང་ཁྱེར་གྱི་ཤུལ་བཞག་ག་བ་ཡོད་མེད་དེ་སྔོག་སྒྲུག་བྱས་ནས་ད་ད་ལྟ་མཐོང་རྒྱུ་མེད་པ་རེད་བ། སྔར་ཡིད་འོང་འཕྲོག་པའི་རྒྱལ་ས་དེ་རིམ་བཞིན་ཉམས་དགོས་རྒྱུ་རྐྱེན་གལ་ཆེ་ཤོས་གཅིག་དེ་ད་ཆུ་ལོག་གི་དཀའ་ངལ་འཕྲད་ཡིན་པ་དེ་འདྲས་ཅིག་ཀྱང་འདོད་ཀྱི་འདུག་རེད་བ། དེ་ནས་འདི་ནང་ལ་དཔེ་རིས་དང་ད་ལྟ་དགོས་ངེས་ཡོད་པ་འདི་གནའ་བོའི་གྲོང་ཁྱེར་གྱི་རང་ལ་བྱུང་བ་འདི་མ་རེད། ཡིན་ནའི་སློབ་མ་ཚོ་གིས་མཁྱེན་ཡ་ཆེད་དུ་ཨ་ལས་ཆུ་ལོག་ལབ་ན་དེ་འདྲས་བྱུང་གི་ཡོད་ས་རེད། ཆུ་ལོག་གི་གནོད་འཚེ་འདི་ག་འདྲས་བྱུང་མེད་དང་རེད་བ། དེ་ཧ་གོ་ཡ་ཆེད་དུ་འདུག་སེ་བཞག་པ་ཡིན། ད་ད་ག་ནང་བཞིན་གྱི་ལོ་རྒྱུས་སྨྲ་བ་རེད་བ། ལོ་རྒྱུས་སྨྲ་བ་ཁག་ཁ་ཤས་ཤིག་གིས་ཨ་ནི་ག་རེ་ཁོ་རང་ཚོ་གི་རྒྱུ་མཚན་དྲངས་ཀྱི་ཡོད་རེད་ལབ་ན། ད་ལྟ་གནའ་བོའི་གྲོང་ཁྱེར་གྱི་ད་ཉམས་ཆག་འགྲོ་བའི་རྒྱུ་མཚན་དྲངས་ཀྱི་རེད་བ། སོང་ཙང་ད་དེའི་རྒྱུ་མཚན་ག་རེ་དྲངས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་གནའ་བོའི་གྲོང་ཁྱེར་གྱི་ད་དེ་ལ་ག་རེ་བྱུང་རེད་ལབ་ན། ཡུལ་གཞན་གྱིས་དམག་དྲངས་པ་དང་རེད་བ། གཅིག་བྱས་ན་དེ་ལུང་པ་དེ་ལ་རྒྱལ་ཁབ་གཞན་ཞིག་གིས་ཁོང་ཚོ་ལ་དམག་དྲངས་ནས་བཙན་འོག་ཏུ་རེད་བ། བཙན་འོག་ཏུ་བསྡུས་ཡིན་པ་དེ་འདྲས་ཡོང་སྲིད་ཀྱི་རེད་ཟེར་བ། ད་ག་དེ་ཙམ་མ་ཚད། ཨ་ནི་ཡུལ་གྱི་རྒྱལ་པོས་དབང་སྒྱུར་ལེགས་པོ་བྱེད་མ་ཐུབ་པ་མིན་ནམ་སྙམ་ཟེར་བ། ད་ག་ནང་བཞིན་གནའ་བོའི་གྲོང་ཁྱེར་ཁོ་རང་ཚོ་ཡུལ་སོ་སོ་ལ་ཨ་ནི་རྒྱལ་པོ་ཡོད་རེད་བ། སོང་ཙང་དེ་རྒྱལ་པོ་དེ་གིས་ཨ་ནི་འབངས་མི་སེར་རྣམས་ལ་མར་བདེ་སྡུག་གི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། རེད་བ། དེ་འདྲ་ཐོག་ལ་ཡ་མར་དབང་སྒྱུར་ལེགས་པོ་ཅིག་བྱེད་མ་ཐུབ་པ་ཡིན་པ་དེ་འདྲས་ཡང་ཡོང་སྲིད་ཀྱི་རེད། རེད་བ། ད་ཡུལ་གྱི་རྒྱལ་པོ་མང་ཆེ་དེ་སྐབས་སུ་ག་དུས་སུ་ཆགས་ཀྱི་རེད་ལབ་ན། འདི་གོང་ལ་ང་ཚོ་འགྲོ་ཟིན་པ་ཡིན་པ། ཡུལ་དེ་གི་ཆ་བགོས་པ་ཚོ་དང་ཨ་ནི་འཛུགས་སྐྲུན་གྱི་ཆ་བགོས་པ་ཚོ་ཡུལ་དེ་གི་མང་ཆེ་དབུ་ཁྲིད་བྱེད་ཀྱི་ཡོད་པ། སོང་ཙང་ད་ཡུལ་གྱི་དབུ་ཁྲིད་པ་ཁོ་རང་ཚོ་གི་ཨ་ནི་དབང་ཆ་དེ་མར་བེད་སྤྱོད་དེ་ཡག་པོ་ཞིག་བཏང་མ་ཐུབ་རེད་བ། འབངས་མི་སེར་གྱི་བདེ་སྡུག་དེ་ནི་ལེགས་པོ་ཅིག་སེལ་མ་ཐུབ་པ་བརྟེན་ནས་ཨ་ནི་གཅིག་བྱས་ན་ཨ་ནི་ད་ལྟ་གནའ་བོའི་གྲོང་ཁྱེར་དེ་ཉམས་ཆག་འགྲོ་ཡིན་སྲིད་ཀྱི་རེད་ལབ་ནས་ཁོ་རང་ཚོ་འདུག་སེ་བྱས་འདུག་སེ་ལོ་རྒྱུས་སྨྲ་བ་རྣམས་ཀྱིས་གསུང་གི་ཡོད་རེད། ད་སྐད་ཡིག་གི་ལམ་ནས་ཕར་རྩད་གཅོད་བྱས་ནས་ཨ་ནི་འཚོལ་ག་འགྲོ་ཡ་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་གནའ་བོའི་གྲོང་ཁྱེར་གྱི་ཨ་ནི་ཡི་གེ་ཡི་གེ་དེ་ག་རེ་ཡིན་མིན་དང་ཡི་གེ་དེ་ཀློག་ཤེས་མཁན་ཡི་གེ་འགྲེལ་བཤད་རྒྱག་ཤེས་མཁན་དེ་མེད་པ་སོང་ཙང་ཨ་ནི་འདི་ད་གནའ་རྫས་ད་ལྟ་གནའ་ཤུལ་ད་གནའ་བོའི་གྲོང་ཁྱེར་གྱི་གནའ་ཤུལ་གྱི་སྒང་ལ་ཡོད་པའི་གི་ཡི་གེ་ཕལ་མོ་ཆེ་ཅིག་ད་དེ་རེད་འདུག་བ། མང་ཆེ་ཅིག་ཁོང་ཚོས་ཀྱི་དེ་དང་སྒང་ལ་ཡ་ཐམ་ཀ་དང་ཡི་གེ་བཀོད་པ་དེ་ཡང་ཡི་གེ་མང་ཆེ་རྟགས་རིགས་འདྲ་བོ་མ་ཡོད་འདི་མཚན་རྟགས་ཡོད་རྒྱུ་འདྲ་བོ་ར་ད། གསེར་དངུལ་གྱི་སྒང་ལ་ཡོད་རྒྱུ་གི་ཉ་ཡི་བཟོ་ལྟ་འདྲ་བོ་དང་ཨ་ནི་འདི་ནི་ཀུ་རུ་ཀ་ཡི་རྟགས་འདྲ་བོ་དང་ཨ་འདྲ་རེད་འདུག་བ། ད་འདི་དེ་ཀློག་ཤེས་མཁན་དང་འདི་གོ་རྟོགས་ཤེས་མཁན་ཞིག་དགོས་རེད་བ། ད་འདི་ཁག་པོ་ཆགས་བསྡད་ཡོད་རེད། སོང་ཙང་འདི་ཁག་པོ་ཡིན་དུས་ད་འདི་ལོ་རྒྱུས་ངོ་མ་འདི་འདི་རེད་ཤག་འདི་རེད་ཤག་ལབ་དེ་ཏོག་ཙམ་ཁག་པོ་ཆགས་དུས་ཨ་ནི་མཁས་དབང་སོ་སོ་སོ་གིས་དཔྱད་པ་བྱས་ནས་འདུག་སེ་བྱས་ད་སྔར་ཡིད་དབང་འཕྲོག་པའི་ཡར་ཐོན་ཅན་གྱི་ཨ་ནི་གནའ་བོའི་གྲོང་ཁྱེར་རེད་བ། དེ་འདུག་སེ་ཉམས་ཆག་འགྲོ་བའི་གི་རྒྱུ་རྐྱེན་དེ་འདྲས་ཅིག་ཞུ་གི་འདུག་ཞུ་ཡ་ཡིན། འོ་ད་ང་ཚོ་གནའ་བོའི་གྲོང་ཁྱེར་དེ་ད་ཉམས་ཆག་ཉམས་རྒུད་ཆགས་པའི་གི་རྒྱུ་རྐྱེན་མང་པོ་ཞིག་གོང་དུ་ཞུ་བ་ནང་བཞིན། ཨ་ནི་ཡང་མཁས་དབང་ཁག་ཁ་ཤས་ཤིག་གིས་ད་ག་རེ་གསུང་གི་ཡོད་ལབ་ན། ད་གནའ་བོའི་གྲོང་ཁྱེར་ནང་ལོགས་ལ་རིམ་བཞིན་ད་མི་གི་འཚོ་སྡོད་དེ་བྱེད་མ་ཐུབ་པ་དེ་ད་ཞིང་འབྲོག་ལས་གཉིས་ལ་དཀའ་ངལ་འཕྲད། དཀའ་ངལ་འཕྲད་ནས་ཨ་ནི་ཕ་གི་ལ་ད་མི་མེད་ཡག་གི་རྒྱུ་མཚན་ཅིག་ག་རེ་ཆགས་འདུག་ལབ་ན། མི་སེར་རྣམས་རང་ཡུལ་རྒྱབ་ཏུ་དོར་བ། རེད་བ། དེ་ག་རེ་ཞུ་དགོས་ལབ་ན་ད་ད་ལྟ་གནའ་བོའི་གྲོང་ཁྱེར་ནང་སྡོད་མཁན་གྱི་མི་རྣམས། ཨ་ནི་ཞིང་པ་ཡིན་ན་ཞིང་པའི་གི་འཚོ་སྡོད་དཀའ་ངལ། འབྲོག་པ་ཡིན་ན་འབྲོག་པའི་གི་འཚོ་སྡོད་ཀྱི་དཀའ་ངལ། ཞིང་འབྲོག་ལས་གཉིས་ཀྱི་འཚོ་གནས་དེ་ལ་དཀའ་ངལ་འཕྲད་ན་ཨ་ནི་ད་ལྟ་གྲོང་ཁྱེར་ཁོ་རང་ལ་སྡོད་མཁན་གྱི་མི་རྣམས་ལ་གི་ཨ་ནི་ཟས་རྒྱུའི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་སོང་ཙང་། ཨ་ནི་རིམ་པས་ཨ་ནི་གནའ་བོའི་གྲོང་ཁྱེར་ནང་ལ་ད་སྡོད་མཁན་དེ་རེད་བ། ཉུང་རུ་ཕྱིན་བྱས་ག་འདྲ་རིམ་པས་རིམ་པས་ད་ཉུང་རུ་ལབ་དགོས་ར་མཚམས་འཇོག་ཆགས་བྱས་ཨ་ནི་འཚོ་བའི་གི་ལམ་བུ་གསར་པ་ཞིག་མི་རྣམས་ཀྱི་འཚོལ་ག་ཕྱིན་ཙང་ད་གནའ་བོའི་གྲོང་ཁྱེར་དེ་དེ་འདྲས་བྱས་ནས་ད་ཉམས་ཆག་སུ་ཕྱིན་པ་རེད་བ། སྔར་ཡོད་བཞིན་པའི་གི་ཡར་ཐོན་ཅན་གྱི་ཡིད་དབང་འཕྲོག་པ་རེད་བ། དཔེ་མི་སྲིད་པའི་ད་འདི་མཁར་དང་ཁང་ཁྱིམ་དེ་ཚོ་གི་བཀོད་དབྱིབས་དེ་གཞན་གྱི་བསྔགས་བརྗོད་འོས་པ་གི་དེ་འདྲས་ཀྱི་གྲོང་ཁྱེར་ཨ་ནི་ཆེས་སྙན་གྲགས་ཆེ་བ་ད་ཕྱིས་སུ་ཨ་ནི་འདུག་སེ་ཉམས་ཆག་འགྲོ་བའི་ད་རྒྱུ་རྐྱེན་ད་ལྟ་བློ་ད་ཡོད་པ་དེ་ཚོ་མང་ཆེ་ངས་སློབ་དེབ་རང་གཞི་བཞག་ཐོག་ནས་མར་ཞུས་པ་ཡིན། དེ་མིན་ཡང་མང་པོ་ཡོད་སྲིད་ཀྱི་རེད། ད་གཙོ་བོ་དེ་རྒྱུ་རྐྱེན་དེ་ཚོ་ལ་བརྟེན་ནས་ཨ་ནི་གནའ་བོའི་གྲོང་ཁྱེར་དེ་འདུག་སེ་ད་དེང་སང་ཤུལ་བཞག་མ་གཏོགས་མཐོང་རྒྱུ་མེད་པ་ཆགས་འདུག་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་ཨ་ནི་གནའ་བོའི་གྲོང་ཁྱེར་ཐོག་ལ་འཆད་ཁྲིད་བྱས་ཏེ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་གིས་འདུག་གསན་གཟིགས་གནང་བ་དེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན།